ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་སྦྲགས་བྱས། ཡང་དེ་རིང་རྒྱལ་བ་རིན་པོ་ཆེ་གིས་མཛད་པའི་ཨ་ནི་ག་སོགས་རེད། ད་དྲི་མེད་རྣམས་ཀྱི་མགྲིན་ཚབ་པ་སོགས་ད་དེ་འདྲས་ཅིག་གི་ཕྱག་དེབ་དེ་གི་ཨ་ནི་ལེའུ་དྲུག་པ་དེ་རེད་པ། རང་ཡུལ་དུ་གཏོར་བཤིག་དང་བཙན་བྱོལ་དུ་བསྐྱར་སྐྲུན་ཟེར་གྱི་སྒང་ནས་རེད། ད་ལེའུ་དྲུག་པ་དེ་ག་ས། Devastation at Home and Rebuilding in Exile བྱས་བྱས། འོ་ད་ཚིག་དེ་དེ་རེད་ཡིན་གྱི། རྣམ་པ་ཚོ་ཡང་ངས་དེ་བསྒྱུར་ཏེ་ཏག་ཏག་བསྡད་མ་བསྡད་ན་ག་འདྲ་ག་རེ་ཡོང་མེད་དེ་དེ་ནས་ཟེར་ཡས་གཅིག་བྱས། ཡང་དོན་དག་གི་ཆ་ནས་ཡིན་ན་ཁ་སང་ཞུས་པ་ནང་ལྟར་མུ་མཐུད་ནས་གཞན་པ་དེ་ཟེར་ཡས་བྱས། ད་ཁ་སང་ང་ཚོ་ལེའུ་ལྔ་པ་དེ་ས་ཁུལ་ཆབ་སྲིད་ཀྱི་གནས་བབ་ཡིན་ན་རེད། སྐབས་དེ་དུས་ཀྱི་དེ་ལ་ཡང་ཨ་ནི་བསམ་གཞིག་བྱས་བྱས། ད་རྒྱལ་བ་རིན་པོ་ཆེ་སྐབས་དུས་ཀྱི་གནས་བབ་ལ་ཕར་ཅིག་གཟིགས་བྱས། ཨ་ནི་གནས་སྟངས་ག་རེ་ག་རེ་ཆགས་པ་རེད་པ། དེའི་ནང་ལོགས་ནས་ནང་ལོགས་ཀྱི་རྐྱེན། ཕྱི་གི་རྐྱེན། ནང་གི་རྐྱེན། གསང་བའི་རྐྱེན། ཕྱི་ནང་གསང་གསུམ་རྒྱུ་རྐྱེན་མང་པོ་འདྲེས་བསྡད་ཡོད་རེད་པ། དེ་ག་ནས་ཆོད་སྡོམ་དང་མ་སོང་འདི་སྐྱོན་ཡོད་པ་དེ་རེད། ད་དེ་རིང་ང་ཚོ་དེ་ནས་མར་ག་རེ་ཆགས་ཀྱི་ཡོད་ཟེར་ན། ཨ་ནི་ཡང་ཕ་ཡུལ་གྱི་ནང་ལོགས་ལ་གཏོར་བཤིག་མང་པོ་ཡོད་པའི་གནས་སྟངས་ཅིག་གི་འོག་ནས། ཨ་ནི་བཙན་བྱོལ་ནང་ལོགས་ལ་ད་གཞིས་ཆགས་བཙུགས་ཡ། སློབ་གྲྭ་བཙུགས་ཡ་ལ་སོགས་པའི་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་སྐབས་དེ་དུས་ཀྱི་གཞུང་ཞབས་མཛད་གཙོ་སྐུ་འཁོར་ལྷན་རྒྱས་མི་རབས་བགྲེས་པ་རྣམས་ཀྱིས་སྐུ་ལས་བསྐྱོན་པའི་གནས་སྟངས་དེ་རེད། བྱས་ཙང་ད་1959 ཟླ་བ་3 པའི་ཚེས་31 ཉིན་དེ་ད་རྒྱལ་བ་རིན་པོ་ཆེ་དགོང་མོའི་རྒྱ་གར་གྱི་དུས་ཚོད། ཨ་ནི་དགོང་མོའི་ཆུ་ཚོད་3 པ་གཡས་གཡོན་ཅིག་ལ་ཡ། ཨ་ནི་སྐུ་འཁོར་ལྷན་རྒྱས་ག་པར་ཚོ་འབྱོར་བ་རེད་ཟེར་ན། རྟ་དབང་གི་འཁྲིས་ལ་ཡོད་པའི་གྲོང་གསེབ་ཁན་ཙ་མ་ནི་ཟེར་ཡིན་པ་འདྲ། འོ་དེ་ལ་ཡ་འབྱོར་བ་རེད། ད་སྐབས་དེ་དུས་ཨ་ནི་བའི་ག་རེ་ཟེར་དགོས་རེད། རྒྱ་གར་གྱི་ས་མཚམས་བརྒལ་བ་དང་། ཨ་ནི་བའི་ཐུགས་ལ་ལྷོད་ཤིག་ཤིག་གི་ཚོར་བ་དེ་དམིགས་བསལ་ཞིག་སླེབས་སོང་། སྐབས་དེ་དུས་ད་གཡས་གཡོན་ལ་ས་མཚམས་མི་སྲུང་མཁན་དང་ཉེན་རྟོག་པ་དང་ཉེན་རྟོག་སེ་དམག་མི་དེ་འདྲས་ཀྱིས་ད་ཁོ་སྐུ་ལས་མང་པོ་བསྐྱོན་རྗེས་ཕེབས་པའི་སྐུ་འཁོར་ལྷན་རྒྱས་80 ཙམ་ཞིག་འདུག་ག། ཁོང་རྣམ་པ་ཚོ་ད་ཅིག་གཟིགས་སྟངས་སྐྱོ་མདོག་ཁ་པོ་ཡོད་ན་རེད། དེ་ཚོར་བ་ག་གོ་མི་འདུག། ག་རེ་ཁོ་ཚོའི་མཐོང་སྣང་ག་འདྲ་ཞིག་ཡོད་མིན་ལ་མ་ལྟོས་པ། ཐ་ན་ཁོ་རང་ག་སོགས་རེད། རྒྱལ་བ་རིན་པོ་ཆེ་གི་ཡུམ་གྱིས་ཡང་ག་རེ་རེད་ཟེར་ན། ད་ནས་བཟུང་བ་རྒྱ་མི་གི་ཡ་ལ་ཞེད་དགོས་ཡ་ག་མི་འདུག། ཨ་ནི་ཐུགས་ལ་ག་རེ་དགོངས་པ་དེ་གསུང་ཆོག་ཡ་གི་ཚོར་བ་ཞིག་རེད་པ། དེ་རེད། བྱས་ཙང་དེའི་ཐོག་ནས་ང་ཡི་ཨ་མ་ལགས་ཡང་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད་ཟེར་ན། ཐ་ན་རྦད་བཀའ་མོལ་ག་རེ་གསུང་དགོས། ག་རེ་བསྐུམ་དགོས་མེད་དེ་འདྲའི་ཐོག་ལ་རྦད་ཡིད་གཟབ་མང་པོ་བྱེད་དགོས་ཡ་གི་གང་ལྟར་ཁུར་པོ་དང་མ་སོང་ན་ལྕི་པོ་ཅིག་བསྣམས་བྱས་བཞུགས་དགོས་ཆགས་པ་རེད། དེ་གོང་ལ་བོད་ལ་ཟེར་དགོས་རེད། ད་གཟབ་གཟབ་གནང་དགོས་རེད་པ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ལྷན་རྒྱས་ཨ་ནི་ག་རེ་བྱས་པ་རེད་ཟེར་ན། སྐབས་དེ་དུས་ས་གནས་མི་མང་བྱས། ད་ག་ནང་བཞིན་ཨ་ནི་ནེ་རུ། སྲིད་འཛིན་ནེ་རུ་གི་གློག་སྐུད་ཟེར། ཏར་སྐུད། ཏར་ཟེར། ཊེ་ལི་གྷ་རམ་རེད་པ། གློག་སྐུད་དེ་འདྲ་ལྕགས་སྐུད་ཟེར་བསྒྱུར་གྱི་འདུག་ག། མང་པོ་ཅིག་བོད་པས་དེ་ལ་འོ་དེ་འདྲས་གནང་བྱས། ཨ་ནི་གང་ལྟར་ཏར་འཕྲིན་གྱི་བརྒྱུད་ནས་ཨ་ནི་འདུག་སེ་བྱས་བྱས་འཚམས་འདྲི། རྦད་དེ་དགའ་བསུའི་འཚམས་འདྲི་དེ་འདྲ་ཞིག་སྤྲོ་སེམས་འཁོལ་བའི་འཚམས་འདྲི་ཞུས་སོང་། ཨ་ནི་ནེ་རུ་གིས་ག་རེ་གསུངས་སོང་ཟེར་ན། ང་ཡི་ལས་རོགས་ཟེར་བ་རེད། ད་གང་ལྟར་བཀའ་བློན་ལྷན་རྒྱས་དང་ཨ་ནི་ངས་ཁྱེད་རང་དང་ཨ་ནི་ཁྱེད་རྣམ་པ་ང་ཚོ་རྒྱ་གར་ལ་བདེ་བར་འབྱོར་བ་འཚམས་འདྲི་ཞུ་གི་ཡོད། ང་ཚོ་ངོས་ནས་ག་རེ་རེད་ཟེར་ན། ཁྱེད་རང་ལ་མཐུན་འགྱུར་དགོས་དགོས་མཐུན་འགྱུར་གལ་ཆེ་རིགས་ཞུ་ཡས་དང་། ཁྱེད་རང་དང་ཁྱེད་རང་གི་ཁྱིམ་མི་ད་ག་ནང་བཞིན་སྐུ་འཁོར་ལྷན་རྒྱས་ཚང་མ་ལ་ཞུ་དགོས་ཡས་དེ་ཞུ་ཡས་ལ་དགའ་ཞིང་སྤྲོ་ཞིང་ཞུ་གི་ཡིན། ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཁྱེད་རང་ལ་གུས་ཞབས་ཆེན་པོ་ཞུ་མཁན་གྱི་རྒྱ་གར་མི་མང་གིས་ཡང་ཨ་ནི་ག་རེ་ཟེར་དགོས་རེད། ཁྱེད་རང་ལ་སྲོལ་རྒྱུན་གྱི་ང་ཚོའི་སྲོལ་རྒྱུན་རང་བཞིན་ལྡན་པའི་ང་ཚོའི་གུས་ཞབས་ཞུ་ཡས་ལ་ད་ཐེ་ཚོམ་དང་མ་སོང་ན་ག་ཡ་ཡོད་མ་རེད། འོ་འདུག་བྱས་འཚམས་འདྲི་གྲངས་མེད་ཡོད་བྱས་བྱས། འོ་ད་སྲིད་བློན་ནེ་རུ་གིས་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ལ་ཡ་གི་ཕུལ་བའི་རྟ་མང་ག་ས་རྟ་དབང་གི་འཁྲིས་ལ་ཕུལ་བའི་ཨ་ནི་ད་འཚམས་འདྲི་རེད་པ། ཕེབས་བསུའི་འཚམས་འཕྲིན་དེ་རེད། འོ་དེ་འདྲ་ཞིག་བྱས། ད་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་རེ་རེད་ཟེར་དུས་ཙམ་ནས། ད་དུང་སྐུ་འཁོར་ལྷན་རྒྱས་ཨ་ནི་རྒྱ་གར་གཞུང་གི་མི་སྣ་ཅིག་གིས་འདུག་བྱས་བྱས་ཅི་བྱས་པ་རེད། དེ་སུ་རེད་ཟེར་ན། ད་དམ་གུས་ནས་ཐུགས་ངོ་མཁྱེན་མཁན་པི་ཨེན་མེ་ནོན་ཟེར་དེ་རེད་ཤག། ཁོ་རང་ག་རེ་རེད་ཟེར་ན། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་ཞིག་བྱས། མི་སྣ་ཞིག་བྱས། འོ་དེ་དེ་སྔོན་ཁོང་ལྷ་ས་ལ་བཞུགས་མྱོང་ཡོད་མཁན། རྒྱ་གར་གྱི་གཞུང་ཚབ་བྱས་བྱས་བཞུགས་མྱོང་ཡོད་མཁན་མི་སྣ་ཞིག་ཡིན་དུས་རྒྱལ་བ་རིན་པོ་ཆེ་ཐུགས་ངོ་མཁྱེན་གྱི་ཡོད་རེད་པ། འོ་དེ་འདྲ་ཞིག་རེད། འོ་ད་ད་དུང་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ལ་ཕེབས་སྒུག་ཞུས་ནས་བསྡད་མཁན་ནང་ལ་གཅིག་དེ་ག་རེ་ཡོད་ཟེར་ན། ད་ལྟ་1956 ནས་57། དུས་ཡུན་དེ་ལ་ང་རྒྱ་གར་ལ་གནས་སྐོར་ལ་ཕེབས་རེད་པ། བར་བར་ལ་དེ་དུས་ཕེབས་དུས་སྐབས་ལ་ཨ་ནི་གསུང་སྒྱུར་ཡིན་པ། ཨ་ནི་དཀར་རྩེའི་བསོད་ནམས་སྟོབས་རྒྱལ་ལགས་ཞུ་ཡས། ཁོང་ཡང་དེའི་ནང་ལ་འདུག། ཕེབས་བསུ་ཞུ་ག། འོ་དེ་ནི་རྒྱ་གར་གྱི་ས་མཚམས་དེ་ནས་ཨ་ནི་ཁོང་རྣམ་པ་ག་ ག་བ་རྟ་དབང་གི་གྲོང་སྡེ་དེ་ནང་ལ་མར་འདུག་སེ་ཕེབས་པ་ཡིན། འོ་ད་དེ་ས་ཆ་དེ་ལ་ད་ལྟ་ནེ་ཧྥ་ཡིན་ན་ཞིག་ལབ་ཀྱི་འདུག North East Frontier Agencies བྱས་རྗེས་བྱང་ཤར་ས་ཁུལ་ཅིག་ཡིན་པ། ས་ཁུལ་མཐའ་མཚམས་ས་ཁུལ། དེང་སང་ག་རེ་ལབ་ཀྱི་ཡོད་ཟེར་ན་ཨ་རུ་ན་ཅལ་མངའ་སྡེ་བྱས་རྗེས་ལབ་ས་དེའི་ནང་ལ་ཕེབས་པ་ཡིན། ཨ་ནི་ཟླ་བ་4པའི་ཚེས་18ཉིན་དེ་ཁོང་རྣམ་པ་ཨ་ནི་འཇིབ་ཆུང་ཅིག་ལ་ཕེབས་རྗེས་ག་པར་ཕེབས་པ་རེད་ཟེར་ན་ཏི་ཛུ་ལ་འདུག་བྱས་རྗེས་ཏི་ཛུ་གྲོང་སྡེ། གྲོང་སྡེ་ཟེར་དགོས་རེད། ད་ཏི་ཛུ་གྲོང་ཁྱེར་ཕར་ཏི་ཛུ་ལ་ཕེབས་པ་ཡིན། འོ་དེ་ལ་ཡ་ཨ་ནི་སྐབས་དེ་དུས་ཏི་ཛུའི་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་གསར་འགོད་པ་འོ་ཚོ་ཚོགས་བྱས་རྗེས་སྒུག་བསྡད་ཤག་ཨ་ནི་སྐབས་དེ་དུས་ཁོང་རྣམ་པ་ད་རི་ལི་འབབ་ཚུགས་ལ་སླེབས་དུས་རྦད་དེ་མི་མང་པོ་ཅིག་གིས་ཨ་ནི་དང་པོ་དེ་ག་རེ་འདུག་ཟེར་ན་ཏར་སྐུད་ཀྱི་ཐོག་ནས་འཚམས་འདྲི་ཞུ་མཁན་མང་པོ་ཅིག་ཕྱག་བྲིས་དེ་ལ་མེད་འགྲོ། འོ་དེ་འདྲས་བྱས་རྗེས་འདུག་ད་ག་ནང་བཞིན་ཨ་ནི་གསར་འགོད་པ་བརྒྱ་ཕྲག་གཅིག་ཙམ་ཅིག་དང་གསར་འགོད་པ་དང་པར་པ། འོ་ད་འཛམ་གླིང་ག་ས་གང་ནས་ད་གང་ལྟར་སྐབས་དེ་དུས་ཀྱི་བཤད་སྟངས་དེ་ཨ་ནི་ལོ་གཅིག་གི་དམིགས་བསལ་གྱི་དོན་རྐྱེན་ཟེར་རོ། དམིགས་བསལ་གྱི་གསར་འགྱུར་རེད་པ། Story of the Year། ལོ་གཅིག་གི་དམིགས་བསལ་གྱི་གསར་འགྱུར་ཟེར་བྱས་གང་ལྟར་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཤེས་པའི་ཐོག་ནས་གང་ལྟར་དེ་གསར་འགོད་པ་དང་པར་པ་100ཙམ་ཞིག་དེ་ནི་ང་ཕ་གི་ཏི་ཛུ་ཕྱོགས་ལ་འདུག་བྱས་བྱས་ཁོ་ཚོ་སྒུག་བཞག་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བལྟས་བྱས་ངས་གོ་སྐབས་དེ་ལེན་བྱས་ཨ་ནི་འཛམ་བུ་གླིང་ལ་བསྒྲགས་གཏམ་ཅིག་སྤེལ་བ་ཡིན། བསྒྲགས་གཏམ་དེའི་ནང་ལོགས་ལ་ད་གཙོ་བོ་དེ་ག་རེ་རེད་ཟེར་ན་ང་སྐྱབས་བཅོལ་ལ་ཕེབས་དགོས་ཡག་གི་རྒྱབ་ལྗོངས་དེ་དང་ད་ག་ནང་བཞིན་ག་རེ་ཟེར་ན་ལྷ་སའི་ནང་ལོགས་ལ་བྱུང་བའི་ཨ་ནི་གྱེན་ལོག་རེད་པ། ད་ག་ནང་བཞིན་ང་ཚོས་ཨ་ནི་ཞི་བའི་ཐོག་ནས་གསུང་གི་ཡོད་རེད་ད། དེ་རེད་པ། ཨ་ནི་རྒྱ་མི་ལ་རྒྱ་མི་དམར་ཤོག་ལ་ཨ་ནི་མཉམ་ལས་བྱེད་ཡས་དང་འདུག་བྱས་རྗེས་ཨ་ནི་རྦད་དེ་ག་ཟེར་དགོས་རེད། ད་ག་ནང་བཞིན་ག་རེ་ཁྱབ་བསྒྲགས་གནང་བ་རེད་ཟེར་ན་རྒྱ་མི་དམར་ཤོག་ལ་ད་ལོ་9ཙམ་ཞིག་འབྲེལ་བ་གནང་ནས་བཞུགས་པ་རེད་པ། ཞི་མཐུན་བྱས་རྗེས་བྱས་མེད་ག་རེ་ག་རེ་གནང་མེད་དེ་ཚོ་དང་ད་ག་ནང་བཞིན་ག་རེ་ཁྱབ་བསྒྲགས་གནང་བ་རེད་ཟེར་ན་ཨ་ནི་ང་རྒྱ་གར་ལ་ཕེབས་ཡ་དེ་རྒྱ་ནག་གིས་ངའི་ལུང་པ་བཙན་བཟུང་བྱས་པ་འདི་དང་འདི་ལ་ངོ་རྒོལ་དང་ཨ་ནི་རྒྱལ་སྤྱིའི་རང་དབང་གི་སྤྱི་ཚོགས་ནང་ལ་ཨ་ནི་ང་ཚོ་རོགས་སྐྱོར་ཞུ་ཡ་གི་ཆེད་དུ་བཅར་བ་ཡིན་ཟེར་བྱས་འདི་ཁྱབ་བསྒྲགས་བཏང་བ་ཡིན་ཟེར་བྱས། ད་འདི་རྒྱལ་བ་རིན་པོ་ཆེ་གི་རྒྱལ་སྤྱིའི་གསར་ཁང་ལ་སྤེལ་ཡ་གི་ཐོག་མ་དེ་དེ་རེད། ད་འདི་ག་རེ་རེད་ཟེར་ན་ཏི་ཛུ། ཏི་ཛུ་ལ་ཆགས་པའི་གནས་སྟངས་འདི་རེད། ད་འདི་དམིགས་བསལ་གྱི་དུས་རིམ་གྱི་ཆ་ནས་གསུངས་ན་གཅིག་བྱས། ཨ་ནི་མཐའ་མ་དེ་མཇུག་སྡོམ་ག་འདྲ་བསྐྱོན་པ་ཡིན་ཟེར་ན། ཨ་ནི་གང་ལྟར་ཡང་ངའི་རེ་བ་ཆེ་ཤོས་དེ་བོད་ནང་ལ་ཨ་ནི་དཀའ་སྡུག་དེ་གང་ལྟར་གང་མགྱོགས་མགྱོགས་ཅིག་ཨ་ནི་བས་མི་གསོད་ཁྲག་སྦྱོར་མེད་པའི་ཐོག་ནས་ཨ་ནི་མཚམས་འཇོག་ཡོང་ཡས་ཅིག་ལ་རེ་བ་བྱེད་ཀྱི་ཡོད་པའི་ག་སོགས་རེད། སྡོམ་དང་མ་སོང་ན་དེ་རྒྱབ་བྱས་སྙན་སྒྲོན་ཞུ་གསར་འགོད་ལས་གསལ་བསྒྲགས་དེ་གནང་པ་ཡིན། འོ་དེ་ཡིན་དུས་ཙང་ནས་ཨ་ནི་ཉི་མ་འགའ་ཤས་ཉི་མ་གཉིས་ཀྱི་རྗེས་ལ་གསུངས་པ་རེད། རྒྱལ་བ་རིན་པོ་ཆེ་གིས་དེ་སྤེལ་རྗེས་ཉི་མ་གཉིས་ཀྱི་རྗེས་དེ་ལ་ཨ་ནི་རྒྱ་ནག་གིས་ག་རེ་བཤད་སོང་ཟེར་ན་བསྒྲགས་གཏམ་ཞིག་སྤེལ་བ་རེད། སྐབས་དེ་དུས་ད་དེ་བས་དེ་ཏཱ་ལའི་བླ་མ་གི་བས་བསྒྲགས་གཏམ་ཟེར་ཡས་དེ་བྱས་པ་རེད། དེ་ཨ་ནི་ཁུངས་མེད་ཀྱི་ཡིག་ཆ་གཅིག་ཨ་ནི་རྒྱུ་མཚན་ཡང་དག་མེད་པ། སྐྱག་རྫུན་མང་པོ་ཡོད་པ། ད་ག་ནང་བཞིན་ག་རེ་རེད་ཟེར་ན། ཁུངས་ལུང་མེད་མཁན། འོ་དེ་འདྲས་རྦད་དེ་མགོ་མཇུག་འཛོལ་བ། འོ་དེ་འདྲས་ཅིག་རེད་ཟེར་བྱས་ལབ་པ་རེད། འོ་ད་ག་ནང་བཞིན་ག་རེ་རེད་ཟེར་ན་ད་དུང་ང་རྦད་དེ་ཨ་ནི་སྐབས་དེ་དུས་བའི་ལོག་སྤྱོད་པ་གྱེན་ལོག་པས་བཙན་ཁྲིད་བྱས་པ་རེད་ཟེར་བྱས་དེ་འདྲས་བཤད་ཡོད་པའི་གནས་སྟངས་དེ་འདྲ་བྱུང་བ་རེད་ཟེར་བྱས་དེ་རེད་ད། ད་དེ་གོ་རྟོགས་ཐུབ་པ་འདྲ་བོ་ཅིག་རེད། ག་ཚ་གོ་ཚོད་དགོས་ཞིག་ག་རེ་རེད་ཟེར་ན། ཨ་ནི་སྐབས་དེ་དུས་ད་དུང་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་ཟེར་གི་རེད། ད་ལོག་ས་བྷ་ཟེར་དེ་ནང་ལོགས་ལ་ཨ་ནི་ག་རེ་བྱུང་བ་རེད་ཟེར་ན། རྦད་དེ་བགྲོ་གླེང་ཚ་པོ་ཞིག་བྱུང་ཤག་ག་རེ་རེད། བོད་ལ་གནས་ཚུལ་ག་རེ་བྱུང་མེད། ད་དེ་རེད་བ། ཨ་ནི་བོད་དེ་ག་རེ་རེད་ཟེར་ན། ཨ་ནི་རྒྱ་གར་གྱི་ལོ་རྒྱུས་རང་བཞིན་ལྡན་པའི་ད་བྱང་ཕྱོགས་ཀྱི་ཁུལ་གྱི་ཨ་ནི་ཁྱིམ་མཚེས་ཤིག་ཡིན་པ་དེ་སྐོར་ལ་དེ་འདྲ་བྱུང་བ་རེད། ད་སྐབས་དེ་དུས་ཀྱི་ཨ་ནི་རྒྱ་གར་གྱི་ཆབ་སྲིད་པ་ད་ག་ནང་བཞིན་རང་བཙན་འཐབ་རྩོད་པ་ཇ་ཡ་པར་ཀ་ཤི་ཟེར་ཞུ་ན་ར་ཡན་ཟེར་ཁོ་རང་གིས་ཨ་ནི་སྐབས་དེ་དུས་ཀྱི་རྒྱ་གར་གྱི་སྤྱི་ཚོགས་ཟེར་ཀྱང་ཟེར་ན་རེད། ད་ཆབ་སྲིད་པ་གི་སེམས་ཀྱི་ཕ་ར་སི་ཊེ་ཤན་ཟེར་གྱི་རེད་པ། ད་ཅིག་སེམས་ཚོར་དྲག་པོ་དེ་ན་དེ་དང་ད་ག་ནང་བཞིན་ཨ་ནི་ཀུན་སྤྱོད་ཀྱི་ཐོག་ནས་ཀུན་སློང་རང་བཞིན་གྱི་སྒོ་ནས་འགན་འཁྲི་གི་ཆ་ནས་སྐབས་དེ་དུས་ཀྱི་ད་རྒྱ་ནག་རྒྱ་གར་གྱི་དཔོན་ཆེན་མང་པོ་གི་ཐུགས་ཚོར་ག་རེ་ཡོད་པ་དེ་སྐབས་དེ་དུས་བསྟན་པའི་གནས་སྟངས་དེ་འདྲ་ཞིག་རེད་བྱས་བྱས་གཤམ་དེ་ལ་དེ་འདྲ་ཞིག་འདུག་ད་དེ་ངས་རོབ་ཅིག་བོད་བསྒྱུར་རོབ་ཅིག་ཞུ་གི་ཡིན། དེ་གསུངས་པ་རེད། རྡོག་རྡོག་འོ་དེ་འདྲ་ཞིག་འདུག་ ཨ་ནི་མི་སུ་ཞིག་གིས་ཀྱང་རྒྱ་གར་གྱིས་བོད་དོན་དུ་རྒྱ་ནག་དང་དམག་འཁྲུག་བྱེད་པའི་རེ་བ་བྱེད་ཀྱི་མེད་ཀྱང་། སུ་གཅིག་གིས་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ལས་འོན་ཀྱང་དྲང་བདེན་གྱི་མི་རེ་རེ་དང་རང་དབང་ལ་དགའ་བའི་མི་རེ་རེས་དོན་དངོས་གང་ཡིན་པ་དེ་གང་ཡིན་པ་ལྟར་བརྗོད་དགོས། འོ་ད་དེ་རེད། ཁོ་རང་གིས་ཨ་ནི་བས་དོན་དངོས་གང་ཡིན་ན་གང་ཡིན་པ་ལྟར་བརྗོད་དགོས་ཟེར་དུས་ག་རེ་གསུང་གི་ཡོད་རེད་ཟེར་ན། ཕྱགས་མ་ལ་ཕྱགས་མ། ཡང་མིན་ན་དེ་བས་དེ་ག་རེ་ཡིན་པ་དེ་ག་རེ་ཡིན་པ་ལབ་ཤེས་པ་དགོས་རེད། འོ་དེ་བྱས། ང་ཚོས་བཙན་འཛུལ་གྱི་བྱ་སྤྱོད་ལ་སྣང་མེད་བཏང་ནས་ཞི་བདེའི་དོན་དུ་ཞབས་འདེགས་ཞུ་གི་མེད། བཤད་ཐུབ་ཀྱི་མ་རེད་ཟེར་གོ་ད། འདི་ལ་ད་རྒྱ་མི་ལ་བཤད་དགོས་པ། ང་ཚོས་རྒྱ་ནག་གིས་བོད་བཙན་འཛུལ་བྱས་ཏེ་ཞི་ཞིང་བློ་ཁོག་ཆེ་བའི་མི་རིགས་དེ་དབང་དུ་བསྡུ་བར་དངོས་ཤུགས་ཀྱིས་བཀག་འགོག་བྱེད་ཐུབ་ཀྱི་མེད་མོད། ད་དངོས་དང་ཤུགས་ག་ནས་ཡིན་ན་བཀག་འགོག་བྱེད་མ་ཐུབ། འོན་ཀྱང་ང་ཚོས་ཉུང་མཐར་བཙན་འཛུལ་བ་དང་སྟོབས་ཆེ་བའི་ཁྱིམ་མཚེས་ཤིག་གིས་བཙན་འཛུལ་བ་དང་སྟོབས་ཆེ་བའི་ཁྱིམ་མཚེས་ཤིག་གིས་སྟོབས་ཆུང་བའི་རྒྱལ་ཁབ་ཅིག་གི་རང་དབང་མེད་པར་བཟོས་པའི་གནས་ཚུལ་ཁ་གསལ་པོ་བཟོ་དགོས་རེད་བྱས་རྗེས། སྐབས་དེ་དུས་རྒྱ་གར་གྱི་རང་བཙན་ད་འཐབ་རྩོད་པ་ཆབ་སྲིད་པ་བཅས་ཁོང་གིས་གྲོས་ཚོགས་ལོག་ས་བྷ་ལ་གསུངས་པ་འདྲ། བཟོ་དགོས། ཞི་བདེའི་གྲོས་མཐུན་ལྔ་ཡི་འོག་ཏུ་གདུག་རྩུབ་ཅན་གྱི་བཙན་རྒྱལ་རིང་ལུགས་ཀྱི་གདོང་རིས་སྦས་ཡོད་པའི་གུང་ཁྲན་རིང་ལུགས་ཀྱི་གདོང་རིས་ཀྱང་ང་ཚོས་མ་སྡིགས་པར་ཕྱིར་བཏོན་དགོས། འོ་དེ་རེད་ད། ཨ་ནི་བས་ང་ཚོ་དོན་ཚན་བསླབ་པ་ག་ཟེར་པན་ཆི་ཡིན་ན་དེ་རེད་ད། བསླབ་པ་ལྔ་གི་ཅིག་གྲོས་མཐུན་བྱས་པ། དེའི་རྒྱབ་ལོགས་ཀྱི་བཞག་མཁན་གྱི་མི་དེ་གི་རྒྱབ་ལོགས་ནི་ད་བཙན་འཛུལ་རིང་ལུགས་པ་དེ་ཡོད་དུས་འདི་ཕྱིར་ལ་ཁོ་ཚོ་གབ་བྱས་བསྡད་ཡོད་དུས་དེ་བཏོན་དགོས་རེད། གང་ལགས་ཤེ་ན། ད་ལྟ་བོད་དུ་ང་ཚོས་བཙན་རྒྱལ་རིང་ལུགས་གསར་པ་ཞིག་གི་བྱ་སྤྱོད་མཐོང་བཞིན་ཡོད་ལ། ད་རྒྱ་མིར་ཞིག་ཡོད་རེད་པ། དེ་ནི་རྙིང་པ་ལས་ཧ་ཅང་ཉེན་ཁ་ཆེ་བ་ཡིན། གང་ལགས་ཤེ་ན། དེ་ནི་གསར་བརྗེ་རིང་ལུགས་ཀྱི་མིང་འོག་ཏུ་བསྐྱོད་ཀྱིན་ཡོད། ད་གསར་བརྗེ་རིང་ལུགས་ཀྱི་གསར་བརྗེ་ཡིན་པའི་མིང་གི་ཐོག་ནས་ཡོང་གི་ཡོད་རེད། དེ་ཉེན་ཁ་ཆེན་པོ་རེད། ད་ཁོང་རང་གི་སྡོམ་དེ་བསྐྱོན་པའི་གནས་སྟངས་དེ་རེད། འོ་ད་དེ་དེ་འདྲའི་འདྲ་བོ་ཅིག་ཡིན་པ་རེད། དེ་ཅིག་བཤད། ད་དེ་རྒྱལ་བ་རིན་པོ་ཆེ་གིས་ལུང་འདྲེན་ཞིག་གནང་རྗེས་སྐབས་དེ་དུས་བོད་པའི་གནད་དོན་གྱི་སྒང་ལ་སྐབས་དེ་དུས་རྒྱ་གར་གྱི་བློན་ཆེན་དཔོན་པོ་རྣམ་པ་ཚོ་འགའ་ཤས་ཀྱི་ཆབ་སྲིད་ཀྱི་སྒང་ནས་བོད་དོན་སྐོར་ལ་བཞེངས་ཕྱོགས་ག་རེ་ཡོད་མེད་དེ་རེད་ད། གཅིག་དེ་ནས་ད་དེ་མཇུག་ནས་ང་ཚོ་མ་སུ་རི་ལ་ཕེབས་པ་ཡིན། མ་སུ་རི་ཟེར་ཡས་དེ་ཨ་ནི་ཧི་མ་ལྡི་ལི་ནས་བྱང་ཕྱོགས་ལ་ཡོད་པའི་ཧི་མ་ཅལ་གྱི་ཨ་ནི་རི་འདབས་ཅིག་ལ་ཡོད་པ་འདྲ། འོ་དེ་འདྲས་ཅིག་ལ་ཡོད་པ་དེ་ཆགས་ཀྱི་ཡོད་རེད། ད་སྐབས་དེ་དུས་ཀྱི་ད་དབྱིན་ཇི་ལ་ཅིག་བཤད་རྗེས། འོ། སྐབས་དེ་དུས་ད་ཕ་གིའི་མེ་འཁོར་ནང་ལ་ཕེབས་དུས་མེ་འཁོར་ནང་ལོགས་ལ་ཨ་ནི་ག་བ་མེ་འཁོར་བཀག་ས་དེ་ཚོ་ལ་ཨ་ནི་མེ་འདུག་སེ་བྱས་རྗེས་ཕེབས་བསུ་ཞུ་མཁན་ཡང་མང་པོ་ཞེ་པོ་ཞིག་འདུག་འོ་དེ་འགའ་ཤས་ཀྱིས་ཨ་ནི་ཏཱ་ལའི་བླ་མ་སྐུ་ཚེ་ཡུན་དུ་བརྟན་པར་ཤོག་ཟེར་འདྲ་བོ། འགའ་ཤས་ཀྱིས་ག་རེ་རེད་ཟེར་ན། འཚམས་འདྲི་ཞུ་བའི་ཏཱ་ལའི་བླ་མ་ཁི་ཅ་ཡིན་ན་ཞིག་ལབ་དགོས་པ་འདྲ་རྒྱ་གར་འོ་འདུག་བྱས་རྗེས་བྱུང་སོང་། ཨ་ནི་མ་སུ་རི་ལ་ཕེབས་རྗེས་ཨ་ནི་རྒྱ་གར་གཞུང་གིས་ཟེར་བ་རེད་ད། རྒྱ་གར་གཞུང་གིས་ཨ་ནི་ངའི་བཙན་བྱོལ་ནང་གི་ཆེས་ཐོག་མའི་བཞུགས་ས་དེ་འདུག་བྱས་རྗེས་གཏན་འབེབས་གནང་བ་དེ་ཆགས་ཡོད་རེད། ཨ་ནི་ག་རེ་རེད་ཟེར་ན། ད་ཟླ་བ་མ་སུ་རི་ནང་ལོགས་ལ་ཟླ་བ་4་པའི་ཚེས་24་ཉིན་གསུང་གི་ཡོད་རེད། ད་ཟླ་བ་3་པའི་ཚེས་31་ལ་རྒྱ་གར་ལ་ཕེབས་པ་རེད་པ། འོ་ད་ཟླ་བ་4་པའི་ཚེས་24་ཉིན་ནེ་རུ་ཨ་ནི་བ་དེ་དངོས་སུ་ང་མཇལ་ཁ་ཕེབས་སོང་། ཨ་ནི་འདུག་བྱས་རྗེས་ཨ་ནི་རྒྱ་གར་ལ་ཕེབས་པ་ལ་འཚམས་འདྲི་ཡོད་བྱས་རྗེས་དངོས་སུ་ཕེབས་རྗེས་དེ་འདྲ་གསུངས་སོང་། ཨ་ནི་སྐབས་དེ་དུས་ང་ཚོས་བཀའ་མོལ་ཆུ་ཚོད་4་གནང་བ་ཡིན་ནེ་རུ་ལ། ཨ་ནི་ནེ་རུ་དེ་ཨ་ནི་སྐབས་དེ་དུས་ང་བོད་ལ་ལོག་ཟེར་མཁན་གྱི་ནང་ལོགས་ནས་ད་གང་ལྟར་ཅིག་སྟོབས་ཤུགས་ཆེ་ཤོས་ཀྱི་གྲས་ལ་ཡོད་དུས་1957་ལོ་རེད་པ། ངས་ཕར་ནེ་རུ་ལ་ཞུས་པ་ཡིན། ད་ངས་འབད་བརྩོན་ཚང་མ་དྲང་པོ་དྲང་བཞག་གི་ཆིངས་ཡིག་དོན་ཚན་17་གཞི་ལ་བཞག་ཅིག་འབད་བརྩོན་བྱས་མིན་ལ་མ་ལྟོས་པ་ཁོ་ཚོ་ལ་བས་ལས་ཀ་མཉམ་ལས་ཞི་མཐུན་གནས་ཡས་མེད་པའི་གནས་ཚུལ་ཚང་མ་ཕར་ནེ་རུ་ལ་འདུག་བྱས་ཅིག་ཞུས་པ་ཡིན། འོ་དེ་དང་པོ་དེ་རེད། ད་ནེ་རུ་དང་མཇལ་བ་དེ་བྱས། དེ་ནས་59་ཟླ་བ་6་པའི་ཚེས་20་ཉིན་ངས་ཨ་ནི་ཡོངས་ཁྱབ་ཀྱི་གསར་འགོད་གསལ་བསྒྲགས་ཅིག་བསྐོངས་པ་ཡིན། འོ་ད་སྐབས་དེ་དུས་ཟླ་བ་ཕ་གིར་ཕེབས་རྗེས་ཟླ་བ་2་ཙམ་གྱི་རྗེས་ལ་རེད་འདུག་ག་ག་རེ་ཟེར་ན། དེ་དུས་སྤྱི་ཟླ་6་པ་བྱས་4་པ་དེ་ནི་ད་ཟླ་བ་2་གཡས་གཡོན་ནེ་རུ་དང་མཇལ་རྗེས་ཟླ་བ་1་དང་ཉི་མ་26་གི་རྗེས་ཙམ་རེད་འདུག་ག་ཨ་ནི་དེ་དུས་ངས་ག་རེ་གསུངས་པ་ཡིན་ཟེར་ན། བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ། ཨ་ནི་ས་ཁོངས་བདག་དབང་ཡོད་པའི་ཐོབ་ཐང་ཚང་མ་ལོངས་སུ་སྤྱོད་ཀྱི་ཡོད་པ། དེ་ཡང་ས་ཁོངས་བདག་དབང་ཕྱི་དང་ནང་སྲིད་འོ་འདུག་བྱས་རྗེས་དེ་འདྲས་བྱེད་ཀྱི་ཡོད་པ་རེད་པ། འོ་དེ་འདྲས་ཀྱི་རྒྱལ་ཁབ་ཅིག་ལ་ཨ་ནི་རྒྱ་ནག་གིས་ཨ་ནི་རྦད་དེ་བཙན་འཛུལ་བྱས་པ་དེ་བྱས་ཡོད་རེད་ཟེར་བྱས་རྗེས་དེ་རེད། འོ་ད་དེ་ག་རེ་རེད་ཟེར་དུས་ཙང་ནས་ཨ་ནི་ག་རེ་རེད་ཟེར་ན། མི་གང་ལྟར་ལུགས་དང་མཐུན་པའི་བཏང་མཁན་ཅིག་གིས་ཁས་ལེན་བྱེད་དགོས་ཡ་གི་གནས་སྟངས་ཆགས་ཡོད་རེད་པ། འོ་དེ་བྱས། གང་ལྟར་ག་འདྲ་ཡིན་ན་ལས་ཨ་ནི་གསར་འགོད་གསར་ཁང་དེ་ལ་ག་རེ་ཞུ་བས་ཟེར་ན། ཨ་ནི་རྒྱ་ནག་གི་ངོས་ནས་ཆིངས་ཡིག་དོན་ཚན་17་གྱི་འབྲུ་དོན་དེ་ཨ་ནི་རྡོག་རོལ་བཏང་བ་ལ་བརྟེན་ནས་ཨ་ནི་དེ་ནུས་མེད་ཆགས་པ་རེད་ཅེས་གསུངས་པ་ཡིན། གལ་སྲིད་ཨ་ནི་ཆིངས་ཡིག་ཅིག་ས་ཡིག་རྒྱག་མཁན་གང་ཟག་ཕྱོགས་གཏོགས་གང་རུང་ཅིག་གིས་ཨ་ནི་རྡོག་རོལ་བཏང་ས་ན་འདི་ཁྲིམས་ཐོག་ནས་ཁོ་རང་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཆིངས་ཡིག་རྒྱག་མཁན་གཞན་པ་དེ་གིས་རྩིས་མེད་བཏང་ཆོག་ཡ་དེ་ཡོད་རེད། འོ་དེ་ཡིན་དུས་ད་དེ་ནུས་པ་མེད་པ་ཆགས་ཚར་བ་རེད། ད་དུང་ག་རེ་གསུངས་པ་ཡིན་ཟེར་ན། བོད་པའི་གནས་སྟངས་ཀྱི་སྐོར་ལ་རེད་པ་ཆ་བཞག་ན་ང་དང་ངའི་མི་མང་དེ་ག་པར་ཡོད་ན་དེ་ལ་ཨ་ནི་ག་རེ་གནས་ཀྱི་ཡོད་རེད་ཟེར་ན་ལུགས་མཐུན་གྱི་བོད་ཀྱི་སྲིད་གཞུང་དེ་ཆགས་ཀྱི་རེད། ཡོད་ཀྱི་རེད་ཟེར་བྱས་བྱས་དེ་གསལ་བསྒྲགས་དེ་དུས་གནང་བ་འདྲ། འོ་འདུག་སེ་རེད། ད་དེ་ཟླ་བ་དྲུག་པའི་སྐབས་ལ་ད་གསར་འགོད་གསལ་བསྒྲགས་ཐེངས་གཉིས་པ་དེ་རེད། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་བྱས། འོ་ད་59་ནང་ལ་དེ་བྱས། དེ་ནས་ད་རྒྱལ་བ་རིན་པོ་ཆེ་ཚུར་ཕེབས་པའི་སྐབས་ལ་སྐབས་དེ་དུས་ག་རེ་ཆགས་ཡོད་ཟེར་ན། ཨ་ནི་མི་མང་པོ་ཅིག་མཉམ་པོ་བོད་མི་མང་པོ་ངེད་ཅག་ལ་ཡོང་པ་རེད། དེ་དང་མཉམ་པོ་བོད་ནང་ལོགས་ལ་ཨ་ནི་རྦད་དེ་བཙན་འཛུལ་བྱེད་ཡས་མ་ག་སོ་ནས་གཉའ་གནོན་བྱེད་ཡས་དེ་ད་རྦད་བཟོད་སྒོམ་མི་ཐུབ་པའི་གནས་ལ་སྐྱེལ་བ་དེ་འདྲ་ཞིག་རེད་བྱས་བྱས་དེ་འདྲ་རེད། ག་རེ་རེད་ཟེར་ན་སྐབས་དེ་དུས་ནས་བོད་ནས་གསར་དུ་གནས་མཁན་གྱི་མི་དེ་ཚོ་གི་གནས་སྟངས་ལོ་རྒྱུས་དེ་ཚོ་བཤད། དེ་འདྲས་བཤད་ཡོང་དུས་ཨ་ནི་ག་རེ་རེད་ཟེར་ན་ཁོ་ཚོ་གི་རྦད་གཏོར་བཤིག་གི་ཁྲོད་དཀའ་སྡུག་གི་ཁྲོད་དུ་དེ་འདྲས་མྱངས་པའི་གནས་སྟངས་དེ་ཚོ་རྦད་ཉི་མ་རེ་རེ་འཚོ་བ་ནང་བཞིན་རྦད་དེ་འདྲས་ཕྱིན་ཡོང་དུས་ངས་ད་བཙན་བྱོལ་ནང་ལོགས་ལ་ང་ལ་ད་བྱེད་ཐུབ་ཡས་ད་དེ་ག་རེ་རེད་ཟེར་ན་འཛམ་བུ་གླིང་ནང་ལོགས་ལ་ག་རེ་དྲན་གསོ་བཏང་ཡས་ཟེར་ན་གནས་ཚུལ་ག་རེ་བྱུང་ཡོད་མེད་དེ་བོད་ནང་ལོགས་ལ་ཨ་ནི། ད་ག་ནང་བཞིན་ང་ཚོའི་ད་ལྟ་བོད་ནང་ལ་ག་རེ་བྱུང་དང་འབྱུང་བཞིན་པ་ཡིན་པ་དེ་གཅིག་དང་། ཨ་ནི་གཉིས་པ་དེ་རྒྱལ་བ་རིན་པོ་ཆེ་གི་རང་དབང་གི་ཆེད་དུ་བཙན་བྱོལ་ལ་ཡོང་མཁན་གྱི་བོད་རིགས་ཀྱི་དེ་ཚོ་གི་ཨ་ནི་ལྟ་སྐྱོང་བྱེད་དེ་ཚོ་ལ་ལྟ་སྐྱོང་བྱེད་དེ་ཚོ་ཅིག་ཆགས་བསྡད་ཡོད་རེད། འོ་དེ་གཅིག་བྱས། འོ་འདུག་བྱས་བྱས། ད་ག་རེ་ཟེར་རེད། ང་ཚོ་ད་བོད་པ་སྐབས་དེ་དུས་སྐྱབས་བཅོལ་ཡོང་མཁན་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་གྲས་དེ་ད་བདེན་པ་ཡིན་དང་མེད་དེ་སྐབས་དེ་དུས་ཨ་ནི་1959་ལོ་ལ་ཨ་ནི་བོད་ཀྱི་གནད་དོན་ཟེར་ཡས་དང་ཁྲིམས་ཀྱི་དབང་སྒྱུར་ཟེར་ཡས་ཀྱི་གནད་དོན་ཅིག་གི་བརྗོད་གཞི་ཅིག་གི་འོག་ནས་ད་ལྟ་རྒྱལ་སྤྱིའི་ཁྲིམས་དོན་ཚོགས་པ། International Commission of Jurists བྱས་རྗེས་ཁོ་རང་གིས་ད་བོད་ཀྱི་ཐོག་ལ་ཁྲིམས་དོན་གྱི་ཞིབ་འཇུག་བྱེད་མཁན་དེ་འདྲས་ཅིག་ཡིན་པ་འདྲ། ད་ཇེ་ནི་ཝ་ལ་བྱུང་རྗེས་ཁོ་ཚོས་སྙན་ཐོ་ཞིག་བཏོན་ཡོད་རེད། ད་ག་འདྲ་འདུག་བྱས་རྗེས་འདི་བྱས་པ་རེད། འོ་དེ་ཁོ་ཚོས་གང་ལྟར་ག་རེ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་དག་འབུད་དང་མ་སོང་དེ་དུས་དུས་ར་སྤྲོད་བྱུང་ན་རེད་བྱས་རྗེས་འདི་རེད། ད་འདི་ག་རེ་རེད་ཟེར་ན་ཨ་ནི་ཁྲིམས་མཐུན་འདི་ཚོགས་པ་འདི་དྲང་བདེན་ཡིན་པ། དེ་གི་སྡོམ་འདི་ག་རེ་བརྒྱབ་ཡོད་ཟེར་སྙན་ཐོ་དེ་ནང་ལ། ད་ལྟའི་ཆ་ལ་དངོས་སུ་ད་ལྟ་བས་དེ་དཔང་རྟགས་ད་ག་རང་གི་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཨ་ནི་རྒྱ་ནག་གི་གཞི་སྟངས་དེ་རེད་པ། ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙང་ནས་ཨ་ནི་མི་རིགས་སྡེབ་གསོད་ཀྱི་ལས་ཀ་དེ་ཡིན་པ་རེད་པ། འོ་འདི་འདྲས་ཅིག་བཤད་ཡོད་རེད། ད་འདི་ག་རེ་བྱས་ཡོད་རེད་ཟེར་ན་སྐབས་དེ་དུས་དེ་གོང་ལ་1948་ལོ་ལ་ཇེ་ནོ་སའིཌ་ཟེར་དེ་རེད། ཀོན་ཝེན་ཤན་ཟེར་བྱས་བྱས་དེ་དུས་ཨ་ནི་རྦད་དེ་རྒྱའི་ཁྲིམས་ཐོག་དེ་གི་ནང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཚོགས་འདུ་དེ་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་ན། ལུང་པ་གཅིག་གིས་ཟེར་གྱི་ཡོད་རེད། ཡང་མིན་ན་ཁྱོན་ཡོངས་ལ་ཡང་མིན་ན་ཟུར་གང་ལྟར་ཡང་རྒྱལ་ཁོངས་མི་འདྲ་བ་ག་ཚོད་མི་རིགས་དེ་མི་རིགས་ཀྱི་གནད་དོན་སྤྱི་ཚོགས་ཆོས་ལུགས་གང་འདྲ་ཅིག་ལ་ཡིན་པ་ཡིན་ན་ལས་ཁ་གཏད་བཅག་ཡ་དེ་གི་ནུས་པ་དེ་གི་ད་ག་འདྲ་ངོ་རྟགས་མེད་པ་བཟོ་ཡ་དེ་ད་ག་རང་ཁྲིམས་ལས་འགལ་བའི་གནས་སྟངས་གསུངས་ཡོད་རེད། ད་ག་ནང་བཞིན་ཁོ་ཚོ་ད་སྙན་ཐོ་གཉིས་པ་གི་ནང་ལོགས་ལ་དེ་ཡང་ཡང་བསྐྱར་ཁོ་ཚོས་བལྟས་ནས་བོད་དང་རྒྱ་ནག་གི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་དེ་1960་ལོ་ལ་བཏོན་པ་རེད། སྙན་ཐོ་གཅིག་ཡང་བསྐྱར། འོ་དེ་དུས་ད་ཡང་བསྐྱར་ཁོ་ཚོའི་ཚོགས་ཆུང་དེ་གིས་ག་རེ་ཧ་ཐོན་པ་རེད་ཟེར་ན། ཨ་ནི་བོད་ནང་ལོགས་ལ་ཨ་ནི་བོད་ཀྱི་ཆོས་ལུགས་བོད་མ་དེ་བོད་པའི་དེ་ཆོས་ལུགས་ཀྱི་ཚོགས་སྡེ་གཅིག་ཆོས་ལུགས་བྱས། གཉིས་པ་དེ་གང་ལྟར་ཡང་ཆོས་ལུགས་དང་དེ་གི་འབྲེལ་བ་ཡོད་པའི་གནས་སྟངས་ཀྱི་སྒང་ནས་ཨ་ནི་ཡང་བསྐྱར་ངོ་རྟགས་རྩ་མེད་བཟོ་བའི་མི་རིགས་སྡེབ་གསོད་ཀྱི་གནས་སྟངས་འདི་ཡིན་པ་དེ་བཏོན་ཡོད་རེད། དེ་ནས་1959་ཟླ་བ་དགུ་པའི་ཚེས་4་ལ་བྱས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལྡི་ལི་ལ་གལ་ཆེ་བའི་ག་སོགས་རེད། ཆིབས་བསྒྱུར་ཞིག་གནང་བ་ཡིན། ལྡི་ལི་ལ། ད་59ཟླ་བ་9པ་རེད། ད་ག་རེ་ཆགས་པ་རེད་ཟེར་དུས། ཟླ་བ་4པ་ནས་གཡས་གཡོན་ནས་ཟླ་བ་4པའི་ནང་ལོགས་ལ་ཕེབས་རེད། ད་ཟླ་བ་འདིའི་ནང་ལ་བཞུགས་ལོང་ཅི་ཡང་མ་རེད། ག་དུས་ཡིན་ན་ཡ་དེ་འདི་ནང་བྱས་ད། ཟླ་བ་9པའི་ནང་ལ་59གི་ལྡི་ལི་ལ་གཅིག་ཕེབས་པ་ད། དང་པོ་དེ་རེད་ད། དེ་ལ་ཨ་ནི་ལྡི་ལི་ལ་ཕེབས་བྱས་སྲིད་བློན་ནེ་རུ་དང་མཇལ་འཕྲད་བྱས་དང་ད་ག་ནང་བཞིན་ཨ་ནི་དཔོན་རིགས་ཆེ་ཁག་མཇལ་འཕྲད་ཙམ་མ་ཟད་ད་དུང་ག་རེ་ཡོད་རེད་ཟེར་ན། ད་རྒྱ་གར་གྱི་ཅིག་ཕྱི་སྲིད་བློན་ཆེན་དང་། ཕྱི་སྲིད་བློན་ཆེན་ཟེར་སའི་སྲིད་བློན་ཟུར་པ་སྲིད་བློན་ཟེར་བ་རེད། སྲིད་འཛིན་དང་སྲིད་འཛིན་གཞོན་པ་དང་བློན་ཆེན་དང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱས་གནང་ཡོད་རེད་ཟེར་ན། འཛམ་གླིང་འདྲ་མིན་སྣ་ཚོགས་ནས་ཡོང་པའི་ཨ་ནི་བློན་ཆེན་དེ་འདྲས་ག་རེ་ཟེར་རེད། གཞུང་ཚབ་ཀྱི་མི་སྣ་དེ་འདྲས་མཇལ་ཡས་ཀྱི་དེ་བྱས་ཡིན་གསུངས་པ་རེད། ད་དེ་མཇལ་འཕྲད་གནང་བ་འོ་དེ་རེད། ད་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད། ཡང་བསྐྱར་འོ་འདུག་ཅེས་ཕ་གིར་ཕེབས། ཨ་ནི་སྲིད་བློན་རྣམ་པ་ཚོ་གཅིག་བཅར། དེ་དང་མཉམ་པོ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་གཞུང་ཚབ་དེ་ཚོ་བཅར་བ་ཡིན། འོ་དེ་གཅིག་རེད། ད་དེའི་ནང་ལོགས་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ཐུགས་ལ་སེམས་འགུལ་ཐེབས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་རྒྱ་གར་གྱི་དེ་གི་ད་ལྟ་བྷ་རད་ཏི་བེད་སང་ཟེར་ཞིག་འདུག་བ། ད་ལྟ་འོ་ཧིན་བོད་ཚོགས་པ་ཟེར་མེད་འགྲོ། འོ་འདི་བྱས་རྗེས་འདི་དེ་གི་ཨ་ནི་འགན་འཁྱེར་མཁན་དེ་སྐབས་དེ་དུས་ཨཱ་ཙཱརྱ་ཀྲི་པ་ག་ས་རེད། ཀྲི་པ་ལ་ནི་ཡིན་ན་ཞིག་རེད་ཤག་དེ་གྷན་དྷི་གི་རྗེས་འཇུག་པ་བྱས་རྗེས་སྤྱི་ཚོགས་ཀྱི་ལས་དོན་སྤེལ་མཁན་དེ་འདྲ་འདུག་བ། བྱས་ཙང་སྐབས་དེ་དུས་ཁོ་ཚོས་ད་རྒྱ་གར་ཧིན་བོད་ཚོགས་པས་ཨ་ནི་གོ་སྒྲིག་ཞུས་པའི་རྒྱ་གར་བ་སྟོང་ཕྲག་མང་པོ་མཇལ་ཡ་འདི་ད་ང་རང་གི་ཐུགས་ལ་ག་ཚོད་རེད། སེམས་ཁུར་ཆེ་ཤོས་ཐུགས་ཚོར་ཆེ་ཤོས་བྱུང་ཡ་གཅིག་ཡིན། ད་སྐབས་དེ་དུས་ད་ང་ཨ་ནི་རང་བཙན་རང་དབང་ཅན་གྱི་ལུང་པ་ལ་ཡོད་དུས་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱས་པ་ཡིན་ཟེར་ན། དེ་ནི་ད་དུང་ད་དེ་ཚད་ཀྱི་ཡོད་མ་རེད། བློན་ཆེན་མཛད་པ་མ་ཟད་ཨ་ནི་རྒྱལ་སྤྱིའི་གི་མཁས་པ་དེ་འདྲ་ལ་འབྲེལ་བ་གནང་རྗེས་བོད་ཀྱི་གནས་ཚུལ་དེ་མཉམ་འབྲེལ་རྒྱལ་ཚོགས་ལ་བསྐྱལ་ཡག་གི་འབད་བརྩོན་དེ་གནང་པ་ཡིན་དེ་རེད། བྱས་ཙང་ལྡི་ལི་ལ་ཨ་ནི་59ཟླ་བ་9པའི་ནང་ལོགས་ལ་ལྡི་ལི་ལ་ཡོད་པའི་སྐབས་དེ་ལ་ངས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་དཱག་མ་ཧར་གར་ཅིག་ག་རེ་ཡིན་ན་ཅིག་ལབ་ཀྱི་འདུག་འོ་ད་ཁོ་རང་ལ་ཡི་གེ་ཞིག་གནང་པ་ཡིན། ཕྱག་བྲིས་ཤིག་གནང་རྗེས་ད་ལྟའི་ཨ་ནི་རྒྱ་ནག་གི་མི་སྤྱོད་ལས་འདས་པའི་ཨ་ནི་བོད་ལ་བྱེད་ལུགས་བྱེད་སྟངས་སྡུག་ཅག་དང་ད་ག་ནང་བཞིན་འགྲོ་བ་མི་དང་ཨ་ནི་བོད་ཀྱི་ཆོས་ལུགས་དང་འདི་ཚོ་ལ་རྦད་དེ་ཚད་ལས་འདས་པའི་བྱ་སྤྱོད་སྤེལ་བ་འདི་ཨ་ནི་རྦད་དེ་དཀའ་ངལ་ནང་ལ་ཡོད་དུས་ངས་ཁྱེད་རང་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟེར་གྱི་ཡོད་རེད་པ། ཨ་ནི་དེ་ལ་ཡ་ཇུས་གཏོགས་གནང་རོགས་གནང་ཞེས་བྱས་གང་ལྟར་ཐུགས་སྣང་གནང་རོགས་གནང་ཞུས་ཡོད། ཕྱག་བྲིས་གནང་བ་ཡང་ལྡི་ལི་ནས་བྱས་ཙང་ད་དང་པོ་ནེ་རུ་དང་རྒྱ་གར་གྱི་བློན་ཆེན་བཅར། དེ་ནས་གཞུང་ཚབ་ཁག་བཅར། དེ་རྒྱལ་སྤྱིའི་སྤྱི་ཚོགས་ལ་མཇལ་འཕྲད་གནང་རྗེས་དེའི་ནང་ན་མཉམ་འབྲེལ་རྒྱལ་ཚོགས་རེད། དེ་ནས་ཟླ་བ་ད་ག་རང་གི་ལོ་ད་ག་རང་གི་59གི་ཟླ་བ་10པའི་ཚེས་21ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་ག་རེ་གནང་བ་རེད་ཟེར་ན། ཨ་ནི་ཨའི་རི་ལན་ཌི་དང་མ་ལེ་ཤི་ཡ་གིས་ང་ཚོ་སྦྱིན་བདག་དང་མ་སོང་ན་རྒྱབ་སྐྱོར་བྱས་པའི་ཐོག་ནས་གྲོས་ཆོད་ཞིག་བཏོན་པ་རེད། དེ་ག་རེ་བཏོན་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་བོད་པའི་འགྲོ་བ་མིའི་ཐོབ་ཐང་དང་ཁོ་ཚོའི་ཐུན་མོང་མ་ཡིན་པའི་ཤེས་ཡོན་ཁ་ཚ་རིག་གཞུང་དང་ཆོས་ལུགས་ཀྱི་ཐོག་ལ་གུས་ཞབས་བྱེད་དགོས་རེད་ཟེར་ཡས་ཀྱི་གྲོས་ཆོད་ཅིག་བཞག་པ། གྲོས་ཆོད་བཏོན་ཡོད་རེད། ད་རེ་སོ་ལུ་ཤན་ཟེར་དེ་རེད། བཏོན་རྗེས་ཁས་ལེན་ག་རེ་བྱས་ཡོད་རེད་ཟེར་ན། གཞི་རྩའི་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་དེ་བོད་པ་དེ་ཚོ་ད་ཚང་མ་ལ་ཡོད་པ་ནང་ད་དེའི་ནང་ལོགས་ལ་གང་ལྟར་ཡང་ཨ་ནི་ཆོས་ལུགས་ཀྱི་རང་དབང་དང་དེ་ཚོ་ཚང་མ་དབྱེ་བ་མེད་པའི་ཐོག་ནས་དགོས་ཀྱི་ཡོད་རེད་ཟེར་བྱས་བཤད་ཡོད་རེད། བོད་པ་ལ་ཐོབ་ཐང་དེ། ཨ་ནི་མཐའ་མ་དེ་རྒྱལ་བ་རིན་པོ་ཆེ་གིས་མུ་མཐུད་ནས་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་དང་ད་ག་ནང་བཞིན་སྲིད་གཞུང་མང་པོ་ཅིག་ལ་ཡང་སྙན་སེང་ཞུ་གིན་ཞུ་གིན་བྱས་རྗེས་བོད་ཀྱི་གནས་ཚུལ་སྡུག་རུ་སྡུག་རུ་འགྲོ་གི་ཡོད་པའི་གནས་སྟངས་དེ་ཚོ་མུ་མཐུད་ནས་ཞུས་པ་ཡིན། དེ་ནས་ད་མངོན་གསལ་དོད་པོ་ཟེར་རྒྱུ་ཤོས་གཅིག་དེ་1960གི་ལོ་ལ་ཟེར་གྱི་ཡོད་རེད། ཨ་རི་གིས་ག་རེ་བྱས་པ་རེད་ཟེར་ན། ཨ་ནི་བོད་ལ་ཨ་ནི་1960ཐམ་པའི་ལོ་ལ་རེད་ད། ཨ་རི་གིས་ཨ་རི་སྲིད་གཞུང་གིས་ཁྱབ་བསྒྲགས་ཅིག་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་བོད་ལ་རང་ཐག་རང་གཅོད་ཀྱི་རྒྱབ་སྐྱོར་དེ་བྱེད་ཀྱི་ཡིན་ཟེར་བྱས་དེ་བཤད་ཡོད་རེད། ད་ག་ད་བོད་ཀྱི་རང་ཐག་རང་གཅོད་ཀྱི་ཐབས་བྱ་དེ། འོ་དེ་དུས་རྒྱལ་བ་རིན་པོ་ཆེ་ལ་སྤྱིར་བཏང་སྐབས་དེ་དུས་ཕྱག་བྲིས་གཉིས་འབྱོར་སོང་། ཕྱག་བྲིས་གཅིག་དེ་ག་ནས་རེད་ཟེར་ན། སྐབས་དེ་དུས་ཨ་རི་གི་ཡིན་པ་འདྲ། Secretary of State ཟེར་དུས་ཕྱི་སྲིད་དྲུང་ཆེ་རེད་བ། Christian Herter ཟེར་དེ་རེད་ཤག་དེ་ནི་གཅིག་འབྱོར་སོང་། གཅིག་དེ་ཟླ་བ་གཉིས་པའི་ནང་ལོགས་ལ་1960གི་ཟླ་བ་གཉིས་པའི་ནང་ལོགས་གཅིག་དང་། གཅིག་དེ་འོ་དེ་བྱས། ཟླ་བ་གཉིས་པའི་ནང་ལ་བྱས། གཅིག་དེ། གཉིས་པ་དེ་ཨ་ནི་ག་རེ་རེད་ཟེར་ན། ལོ་ད་ག་རང་གི་60་ཐམ་པའི་ཟླ་བ་10་པའི་ནང་ལོགས་ལ་འབྱོར་སོང་། དེ་དུས་ཡི་གེ་འདི་ནང་ལོགས་ལ་ག་རེ་གསུང་གི་རེད་ཟེར་ན། ཨ་རི་གི་ངོས་ནས་ཨ་ནི་ལངས་ཕྱོགས་དེ་ག་རེ་རེད་ཟེར་ན། ཨ་རི་གི་ངོས་ནས་ཨ་ནི་རྦད་དེ་འགྲོ་བ་མི་གི་འགྲོ་བ་མི་རང་རེད། རང་ཐག་རང་གཅོད་ཀྱི་རྩ་དོན་འདི་བོད་པའི་གནས་ཚུལ་ལ་སྦྱར་ཆོག་པ་ཞིག་དང་། ཨ་ནི་རྦད་དེ་གང་ཟེར་དགོས་རེད། ང་ཚོ་ད་བོད་པ་ལ་ཨ་ནི་སོ་སོ་རང་ཉིད་ཀྱི་ཆབ་སྲིད་ཀྱི་མདུན་ལམ་འཚོལ་ཡག་གི་འབོད་སྒྲ་དང་མ་སོང་ན་འདྲ་ཡག་གི་རང་ཐག་རང་གཅོད་ཡོད་པའི་ལངས་ཕྱོགས་དེ་བརྟན་པོ་ཡོད་པ་གཅིག་པ་ཡིན་ཟེར་ཡས་དེ་ང་ལ་ཡང་60་ཐམ་པའི་ཨ་ནི་ལོ་ལ་ཡི་གེ་སྤྱི་ཟླ་2་པར་གཅིག་དང་10་པ་ལ་ཨ་ནི་ཨ་རི་ཕྱི་སྲིད་དྲུང་ཆེ་གི་ཕྱག་བྲིས་ནང་ནས་འབྱོར་སོང་། འོ་བྱས་ཙང་ད་སྐུ་ལས་བསྐྱོན་བྱས་འོ་དེ་འདྲ་རེད། ད་སྐབས་དེ་དུས་སྐུ་ལས་རིམ་པ་མང་པོ་བསྐྱོན་བྱས་བཞུགས་ལོང་བཅས་བྱུང་ཡོད་མ་རེད་ད་ང་ཚོ། བྱས་ཙང་ང་རང་ཚོ་བཀའ་དྲིན་དྲན་བཀའ་དྲིན་དྲན་དགོས་རེད་ཟེར་རྒྱུ་མཚན་དེ་འདྲ་རེད། སྐུ་ལས་དེ་འདྲ་བསྐྱོན་འདུག་བ། འོ་འདུག་བྱས། དེ་ནས་ད་གང་ཟེར་དགོས་རེད་པས། དེ་འདྲ་ཅིག་བྱས། དེ་ནས་1961་ལོ་ལ་ཟེར་གྱི་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཐེངས་60་པའི་སྐབས་དེ་ལ། 60་པ་རང་རེད། 16་པའི་སྐབས་དེ་ལ་ཡང་བསྐྱར་གྲོས་ཆོད་ཅིག་བྱས་པ་རེད། བཞག་པ་རེད། དེ་མ་ལ་ཡ་དང་ཨེ་རི་ལན་ཟེར་ཡས་དང་ཨེལ་སལ་ཝ་དོར་ཟེར་དེ། སལ་ཝ་དོར་ཟེར་དེ་ཁ་སང་ང་ཚོ་བོད་ལ་རྒྱབ་སྐྱོར་དང་པོ་བྱེད་མཁན་དེ་རེད་པ། སྟག་བྲག་བཀའ་ཤག་གིས་མཉམ་འབྲེལ་རྒྱལ་ཚོགས་ལ་དེ་ཞུ་དུས་དེ་རེད། ད་དེང་སང་ཌོ་ནལ་ཊམ་གྱི་བཙོན་པ་ཕུད་ས་དེ་རེད། ད་ལུང་པ་ད་ལྟ་དེ་བྱེད་དེ་དེ་དེང་སང་གསར་འགྱུར་མང་པོ་ཐོན་གྱི་འདུག་འོ་འདི་དེ་དང་ཨ་ནི་ཐའི་ལེན་ཟེར་ཁོ་ཚོས་མུ་མཐུད་ནས་རྒྱབ་སྐྱོར་བྱས་བྱས་དེ་བྱུང་བ་རེད། འདི་གི་ག་རེ་གྲོས་ཆོད་འདི་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡང་བསྐྱར་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་བོད་པ་གི་གཞི་རྩའི་འགྲོ་བ་མི་གི་ཐོབ་ཐང་དང་རང་དབང་། ཨ་ནི་ཁོ་རང་ཚོ་གི་རང་ཐག་རང་གཅོད་ཀྱི་ཐོབ་ཐང་འདི་ཚོ་རྩ་མེད་བཟོ་ཡས་དེ་བྱས་ན་འགྲིག་གི་མི་འདུག་ཟེར་བྱས་རྗེས་གང་ལྟར་བོད་དོན་དེ་འདྲ་ཞིག་གསུངས་ཡག་རེད། དེ་ནས་ཡང་བསྐྱར་གྲོས་ཆོད་ཅིག་བོད་ནང་ལོགས་ལ་བཞག་ཡས་དེ་65་གི་ཟླ་བ་12་པའི་ཚེས་པ་18་ལ་བྱུང་བ་རེད་བྱས་རྗེས་འདི་རེད། བྱས་ཙང་ཡང་བསྐྱར་དེ་སྔོན་གྱི་དེ་ཚོ་དང་གཅིག་པ་བྱས་རྗེས་ཁ་ཐུག་བཤད་ན་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་མི་མང་གི་རང་དབང་བརྡལ་བཤིག་གཏོང་གི་ཡོད་པའི་གནས་ཚུལ་དེ་ལ་མདོར་ན་དོ་ཁུར་ཡོད་པ་སེམས་ཁུར་ཡོད་པ་འདི་འབོད་སྒྲ་དུ་མ་སོང་ན་འདི་ཡང་བསྐྱར་བྱས་ཡོད་རེད། བྱས་ཙང་ད་དེའི་བར་ལ་གསུམ་ཐམ་པ་བྱུང་སོང་ང་། མཉམ་འབྲེལ་རྒྱལ་ཚོགས་ཀྱི་65་ནས་དེ་དེ་རེད། ད་དེ་ཚོ་ཚང་མ་སྐུ་ལས་སྐྱོན་བྱུང་བ་རེད་བ། འདི་གཅིག་དེ་ནས་ད་1960་ཐམ་པའི་ཟླ་བ་དང་པོ་ནང་ལོགས་ལ་ངས་གོ་སྐབས་ཅིག་ལེན་བྱས་ག་པར་ཕེབས་པ་ཡིན་ཟེར་ན། དང་པོ་དེ་རྡོ་རྗེ་གདན་བྱས། དེ་ནས་ཝཱ་ར་ཎ་སི། ད་གཙོ་བོ་དེ་མར་དེ་ཕེབས་ར། ག་ས་རེད། གནས་སྐོར་རེད་བ། གཅིག་ནས་ང་ཚོ་མཆོད་རྟེན་མཇལ་ཡས་ཆེད་རེད་བ། འོ་དེ་མཇལ་ཡས་དང་ད་ག་ནང་བཞིན་ད་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ས་ཝཱ་ར་ཎ་སི་དེ་ཚོ་ལ་ཕེབས་བྱས་འོ་དེ་བཤད་པ་ཡིན། ད་སྐབས་དེ་དུས་དེ་སྔོན་དང་མ་འདྲ། དེ་དུས་ཀྱི་ཐུགས་དེ་དཔེ་ལྷོད་ཤིག་ཤིག་དེ་འདྲ་ཞིག་རེད། ག་རེ་རེད་ཟེར་ན། དེ་སྔོན་རྒྱལ་བ་རིན་པོ་ཆེ་56་ལ་ཕེབས་དུས་ད་རྦད་དེ་དགོངས་པ་ཚང་མ་འཁྲུགས་བསྡད་བྱས་ག་རེ་བྱས་པ་རེད་ཟེར་ན། བོད་ལ་ཕེབས་དགོས་ཡིན་ན་ད་རྒྱ་གར་ལ་བཞུགས་དགོས་ཡིན་ན་ཟེར་ད་གནོན་ཤུགས་ཕྱོགས་ག་ནས་ཡིན་ན་ཡོད་བསྡད་པ་རེད་པ། དེ་འདྲའི་སྐབས་ལ་སྐུ་ལས་མང་པོ་ཞིག་ཡོད་བསྡད་པ་དེ་འདྲ་རེད། ད་ཡིན་ན་ད་ལྟ་ལྷུག་ལྷུག་བྱས་ནས་ཕེབས་ཡས་བྱུང་སོང་གསུངས་པ་རེད། བྱས་ཙང་དེ་ཝཱ་ར་ཎ་སི་ལ་སཱ་ར་ནཱ་ཐ་ཟེར་གྱི་འདུག་སཱ་ར་ནཱ་ཐ་ལ་ཨ་ནི་ད་ལྟ་ཝཱ་ར་ཎ་སི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆེས་ཐོག་མའི་ཨ་ནི་ག་རེ་གནང་བ་ཡིན་ཟེར་ན། སྐབས་དེ་དུས་ཀྱི་བསྙེན་རྫོགས་ཀྱི་སྡོམ་པ་གནང་བ་ཡིན་ཟེར། དགེ་འདུན་པ་དེ་འདྲ་ལ། འོ་དེ་རེད། ད་འདི་ཡིན་དུས་སྤྱི་བཏང་གི་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་བྱས་ན་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཆ་ཚང་གནང་མཁན་དེ་ཁོང་རང་ལ་ག་རེ་རེད་ཟེར་ན། བསྙེན་རྫོགས་ཀྱི་སྡོམ་པ་ལོ་10་གི་དེ་ཡོད་པ་ཞིག་ག་སོགས་རེད། ལོ་10་ཡང་མེད་ན་དམིགས་བསལ་གྱི་ད་རྦད་དེ་ཐུན་མོང་མ་ཡིན་པའི་ཡོན་ཏན་དེ་འདྲ་ཡོད་ན་ལོ་5་འི་ནང་ལོགས་ལ་ཕར་ད་ཕུལ་ཆོག་ཡ་དེ་འདྲ་ཅིག་ཡོད་པ་འདྲ། ད་དེ་ཆོས་ཕྱོགས་ཀྱི་དེ་ཡིན་པ་འདྲ། དེ་འདྲ་ཅིག་ཡོད་རེད་དེ། ཡིན་སྐབས་དེ་དུས་གང་ལྟར་ངས་ད་ཡོངས་འཛིན་རྣམ་པ་གཉིས་ཀྱིས་ག་རེ་བྱས་ཟེར་ན། ང་ཨ་ནི་པའི་ཆ་རྐྱེན་ཚང་མ་འཛོམས་ཡོད་རེད་ཟེར། ད་ལན་དེ་ནས་རྩ་ཆེན་པོ་འོ་དེ་འདྲའི་རྒྱལ་བ་ཁ་ས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་ཐོག་མ་བསྐོར་ས་དེ་ལ་ཡང་དེ་གནང་དགོས་རེད་ཟེར་གསུངས་སོང་། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་26་རེད་གསུངས་པ་རེད། འདུག་བྱས་རྗེས་ཨ་ནི་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་མི་གཅིག་ནས་དགེ་སློང་བྱས་རྗེས་དེ་ཡིན་དུས་དམིགས་བསལ་གྱི་ཡོང་དགོས་རེད་པ། དེ་ཡིན་དུས་ཨ་ནི་ད་ལན་སྐབས་དེ་དུས་དགེ་བསྙེན་གྱི་བསྙེན་རྫོགས་སྡོམ་པ་གནང་ཡས་དེ་དཔེ་མི་སྲིད་རེད། ཐུགས་ལ་དགའ་བོ་དང་སྤྲོ་བོ་བྱུང་སོང་། འོ་དེ་ཡིན་དུས་ཨ་ནི་དེ་ལྟ་བུ་གི་ད་ད་ལན་བྱེད་ཡ་འདི་ལྷག་པར་དུ་དེ་ཡང་སངས་རྒྱས་ཀྱི་ཆོས་གནང་ས་གི་འདི་འདྲའི་དཔེ་བྱས་རྗེས་ད་ད་ལྟ་ཆོས་འཁོར་ཐོག་མ་ཟེར་དགོས་རེད་པ། དེ་སྐལ་བ་བཟང་པོ་ཅིག་དང་དེ་གཅིག་བྱས། འོ་ད་སྐབས་དེ་དུས་དམིགས་བསལ་གྱི་ད་ སྡོམ་པ་ཞུ་མཁན་གྱི་ནང་བསྙེན་རྫོགས་སྡོམ་པ་ཞུ་མཁན་ནང་ནས་གཅིག་དེ་བྲག་གཡབ་སྐྱབས་མགོན་རིན་པོ་ཆེ་ཡོད་རེད། ཝ་ར་ཎ་སི་ལ། འོ་འདུག་བྱས་དུས་ཁོང་རང་ཨ་ནི་དགེ་ལུགས་པའི་ནང་ལོགས་ནས་བླ་ཆེན་གཅིག་རེད། ཨ་ནི་གཅིག་དེ་ད་ཡང་རྡོ་རྗེ་གདན་ལ་ཡང་ད་ག་ནང་བཞིན་ད་ག་རང་གནང་བ་འདྲ། བྱས་ཙང་དེ་དུས་ཡང་སྡོམ་པ་ཞུ་མཁན་ནང་ལོགས་ལ་གཅིག་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡོད་རེད། ཁོང་ཨ་ནི་རྗེས་ལ་ང་ཚོ་བཙན་བྱོལ་ནང་ལ་མི་མང་གིས་མང་མོས་འོས་བསྡུ་བྱས་པའི་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཆགས་པ་རེད་བྱས་བྱས་དེ་རེད། བྱས་ཙང་ད་དེ་ཡིན་དུས་ཆོས་དང་སྲིད་ག་ནས་ཡིན་ན་མཛད་པ་བསྐྱངས་ཡོད་དེ་བྱས། དེ་ནི་མ་གིའི་རྡོ་རྗེ་གདན་ལ་ཟླ་བ་དང་པོའི་ཚེས་པ་60་ག་ས་རེད། 1960་ཟླ་བ་དང་པོའི་ནང་ལོགས་ལ་ང་ཚོས་ད་དེ་དུས་སྐབས་དེ་དུས་ཀྱི་ཨ་ནི་ད་རང་དབང་ལུང་པ་ལ་ཡོད་པའི་བོད་པ་ཚང་མ་མཉམ་འཛོམས་ཤིག་བྱས་པ་རེད། དེ་དུས་ད་སུ་སུ་འཛོམས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ཆོལ་ཁ་གསུམ་ནས་དེ་བྱས་ད་ག་ནང་བཞིན་ཆོས་ལུགས་ཀྱི་མི་སྣ། ཨ་ནི་དགོན་སྡེ་ཆེ་ཁག་གི་མཁན་པོ་རྣམ་པ་ཚོ་དང་། ད་ག་ནང་བཞིན་རྒྱ་གར་གྱི་ས་ཁུལ་འདྲ་མིན་སྣ་ཚོགས་ཀྱི་སྐུ་ཚབ་བོད་པ་རེད་པ། འོ་དེ་ཚོ་ཨ་ནི་མཉམ་དུ་ཡོང་རྗེས་སྐབས་དེ་དུས་ཨ་ནི་བརྟན་བཞུགས་བྱས་ཕུལ་བ་རེད། འོ་དེ་རེད། ད་འདི་བརྟན་བཞུགས་དང་པོ་དེ་ཡིན་གྱི་རེད། དེ་བྱས། འོ་དེ་ཡིན་དུས། སྐབས་དེ་དུས་དུས་ཚོད་དེ་དང་བསྟུན་བྱས་ཨ་ནི་ད་བཙན་བྱོལ་ནང་གི་བོད་པ་མཉམ་པོ་སྡོད་བྱས་ཏེ་ཁོ་ཚོས་ང་ཚོ་ད་མནའ་གན་མཐུ་བོ་ཆེ་ཟེར་འདི་འདི་རེད། ད་འདི་འདི་ད་མཐུ་བོ་ཆེ་བཞག་བྱས་ད་ལྟ་འདི་ཚོའི་ལོ་རྒྱུས་འདི་ད་དུང་ད་ལྟ་གསལ་པོ་ཅིག་དེའི་ནང་ལ་འདུག་གང་ཟག་ད་རྣམ་པ་ཚོ་ཁ་ཤས་གཟིགས་ཡས་ཚར་ཡོད་ཀྱི་རེད། ད་དོན་ནི་ཨོ་ཚུན་པ་རེད་པ། རྒྱ་རི་རིན་པོ་ཆེ་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཟེར་གྱི་བ། Special Envoy of His Holiness། འོ་འདི་གི་ནང་ལ་འདུག་འོ་དེའི་ནང་ལ་ད་ལྟ་དེ་གཅིག་དེ་ཁམས་སྤྲུལ་རིན་པོ་ཆེ་ཡིན་པ་ཡོད། སྐུ་ཕྲེང་གསུམ་པ་བྱས། ཨ་ནི་ཆོལ་ཁ་གསུམ་དང་ཆོས་ལུགས་ཀྱི་བླ་ཆེན་འདུག་སེ་བྱས་ཁ་ཤས་རྒྱལ་བ་རིན་པོ་ཆེ་ལ་ད་ཁོ་ཚོས་མནའ་གན་མཐུ་བོ་ཆེ་གི་ཕྱག་བྲིས་དམ་བཅའ་ཞིག་ཡོད་པ་དེ་ཕུལ་བ་འདྲ། འོ་འདི་རེད། བྱས་ཙང་ཀ་ཨ་ནི་འདི་ཚོ་གྲས་དེ་ད་འདི་ག་རེ་རེད་ཟེར་ན། ག་ཚོད་རེད། ཁོ་ཚོས་ད་གཙོ་བོ་ག་རེ་ལབ་པ་ཟེར་ན། དུས་དེ་ནས་བཟུང་སྟེ་ད་བོད་ཆོལ་ཁ་གསུམ་གཅིག་སྒྲིལ་དང་ཨ་ནི་ཐུན་མོང་གི་བདེ་དོན་གྱི་འགན་འཁྲི་མཉམ་པོ་འཁྱེར་བྱས་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་དེ་ཚོ་ཚང་མ་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་ཡོད་རེད། འོ་དེ་ཡིན་དུས་སྐབས་དེ་དུས་ག་རེ་རེད་ཟེར་དུས་ཙང་ནས་ཨ་ནི་རྡོ་རྗེ་གདན་ལ་ས་ཆ་ད་ག་རང་ལ་ངས་ད་དུང་ག་རེ་བྱས་པ་རེད་ཟེར་ན། ད་ང་ཚོ་ཨ་ནི་སྤྱི་འཐུས་ཟེར་དགོས་རེད་པ། ད་སྐུ་ཚབ་ཚང་མ་འཛོམས་པའི་མ་འོངས་པ་བོད་ཀྱི་སྲིད་གཞུང་ཅིག་ཡོང་པ་རེད་པ། ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་འདུག་སེ་བཙུགས་ཡས་འདི་སྐོར་ལ་ཐག་གཅོད་པ་ཡིན། དེ་ནས་ད་ཕ་ནས་ཝ་ར་ཎ་སི་ནས་ཝ་ར་ཎ་སི་རང་རེད། རྡོ་རྗེ་གདན་ནས་ཨ་ནི་ག་པར་ཕེབས་པ་རེད་ཟེར་ན་མ་སུ་རི་ཕེབས་བྱས། ཨ་ནི་སྐབས་དེ་དུས་ཀྱི་ད་59་ཟླ་བ་3་པའི་ཚེས་པ་10་གི་དོན་རྐྱེན་དེ་ཨ་ནི་གི་ད་ང་ཚོ་རྗེས་དྲན་དང་པོ་དེ་གསུམ་བཅུ་དུས་དྲན་དེ་འོ་འདི་དེ་དུས་ད་60་ཐམ་པ་རེད་པ། དེ་དུས་གནང་པ་ཡིན། རྗེས་དྲན་དང་པོ་དེ་རེད། འོ་འདུག་བྱས་བྱས་ཨ་ནི་ང་ཚོས་ད་ལྟའི་ལམ་ལུགས་སྲོལ་དེ་གསུམ་བཅུ་དུས་དྲན་ལོ་ལྟར་ག་སོར་སྐྱོ་གར་གྱི་དུས་ཚོད་དེ་དྲན་གསོ་བྱེད་ཡག་གི་ཨ་ནི་ག་སོར་དེ་འདུག་བྱས་བྱས་ལོ་ལྟར་དེ་ནས་བཟུང་འགོ་བཙུགས་པ་རེད། ཨ་ནི་སྐབས་དེ་དུས་ཀྱི་ད་དྲན་གསོ་ཉི་མ་དང་པོ་རང་ནས་ངས་ག་རེ་བཤད་པ་རེད་ཟེར་ན། ང་ཚོས་བོད་ནང་གི་གནས་ཚུལ་གྱི་ཐོག་ལ་ཕུགས་རྒྱང་རིང་བའི་བསམ་བློ་ཅིག་དགོས་ཀྱི་ཡོད་པ་འདི་བཤད་ཡོད་ཟེར་བྱས་འདི་རེད། ད་ད་དུང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ང་ཚོ་བཙན་བྱོལ་དང་བཙན་བྱོལ་རང་དབང་ལུང་པའི་ནང་ལ་ཡོད་མཁན་གྱི་བོད་པ་ཚང་མས་ང་ཚོའི་དམིགས་ཡུལ་གྱི་ད་དམིགས་བསལ་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། དང་པོ་དེ་ང་ཚོའི་ཤེས་རིག་ཡག་པོ་ཞིག་སྲུང་སྐྱོབ་བྱེད་ཡ། དམིགས་བསལ་གྱི་དེ་ཡང་སོ་སོ་རང་ཉིད་ཀྱི་སྐད་དང་རེད་པ། སྐད་ཟེར་སྐད་ཡིག་དང་རིག་གཞུང་རྒྱུན་འཛིན་གྱི་ཐོག་ནས་མི་རིགས་ཀྱི་ཨ་ནི་ད་དེ་གསུང་གི་རེད་པ། སི་ཝི་ལའི་ཟེ་ཤན་ཟེར་ན་དཔལ་ཡོན། འོ་དེ་སྲུང་སྐྱོབ་བྱེད་ཡ་དང་པོ་དེ་བཤད་ཡོད། ཨ་ནི་ད་ག་ནང་བཞིན་ངས་ག་རེ་ཞུས་ཡོད་ཟེར་ན། ཨ་ནི་མི་མང་ལ་སྐབས་དེ་དུས་བདེན་པ། དྲང་བདེན། བློ་སྟོབས། འདི་ཚོའི་གྲས་དེ་ང་ཚོ་གི་ལག་ཆ་ཞིག་རེད། རེད་པ། དེ་འདྲ་ཡིན་དུས་མཐའ་མ་ང་ཚོའི་རང་དབང་གི་འཐབ་རྩོད་དེ་རྣམ་པར་རྒྱལ་གྱི་རེད་ཟེར་བྱས་རྗེས་སྐབས་དེ་དུས་གསུངས་པ་ཡིན། ད་གསུམ་བཅུ་དུས་དྲན་སྐབས་དེ་རེད། དང་པོ་དེ་ལ། ཨ་ནི་མ་སུ་རི་ལ་ཡོད་པའི་སྐབས་དེ་ལ་ཨ་ནི་ང་ཚོས་ག་རེ་འགོ་བཙུགས་པ་ཡིན་ཟེར་ན། ང་ཚོའི་མི་རབས་གསར་པ་དེ་ཚོ་ལ་སློབ་སྦྱོང་སྤྲད་དེ་འཆར་གཞི་བསྒྲིགས་པ་ཡིན། འོ་ད་ད་བར་ལ་ང་ཚོ་ག་རེ་རེད་ཟེར་ན། ཨ་ནི་དང་པོ་དེ་ད་སྐབས་དེ་དུས་སྤུ་གུ་30་ཙམ་ཞིག་ཡོད་པ་རེད་རྒྱ་གར་ལ། འོ་སྤུ་གུ་50་ཡོད་པའི་སློབ་གྲྭ་ཞིག་བཙུགས་པ་རེད། ལོ་གཅིག་གི་ནང་ལོགས་ལ་ད་གང་ལྟར་ང་ཚོ་རྦད་དེ་སློབ་མ་ སྐབས་དང་པོའི་སློབ་མ་དེ་ཚོ་རྒྱ་གར་གྱི་ས་ཆ་འདྲ་མིན་སྣ་ཚོགས་ལ་དང་བལ་ཡུལ་དང་ས་མཚམས་ལ་བཏང་། དེ་འདྲ་ཁུམ་བུ་ཝེ་ལི་ཟེར་དུ་དེ་ཚོ་ལ་བཏང་རྗེས་ཨ་ནི་བཙན་བྱོལ་བོད་པའི་སྤུ་གུ་དེ་ཚོ་ལ་སློབ་སྦྱོང་དེ་ག་སྤྲད་རྗེས་ཨ་ནི་དབྱིན་ཇི་ལ་སོགས་པའི་བོད་ཡིག་དང་དེ་ཚོ་བསླབ་ག་བཏང་གནང་བ་དེ་འདྲ་བྱུང་ཡོད་རེད་ཟེར་བྱས་རྗེས་འདི་བྱས། ད་དེ་འདྲ་ཡིན་དུས་ཨ་ནི་1960་ཐམ་པ་ཟླ་བ་4་པའི་ཚེས་30་ཉིན་གསུངས་པ་རེད། 30་ཉིན་ཨ་ནི་ང་རྡ་རམ་ས་ལ་སླེབས་པ་རེད། འོ་དེ་ད་རྗེས་ལ་ངའི་གཏན་འཇགས་ཀྱི་རྟེན་གཞི་བཞུགས་གནས་དེ་ཆགས་བསྡད་པ་རེད། འོ་དེ་འདྲ་ཞིག་བྱས། དེ་ལས་ཡང་ཨ་ནི་ངས་ག་རེ་ཆགས་པ་རེད་ཟེར་ན། བཙན་བྱོལ་སྲིད་གཞུང་ཟེར་ཏེ་ཡང་བསྐྱར་དེ་གཅིག་བཙུགས་རྗེས་ཨ་ནི་སྐབས་དེ་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་དབུས་བོད་པའི་ལྟེ་གནས་ཁང་ཟེར་གྱི་ཡིན་ན། ད་ལྟ་འགའ་ཤས་ཀྱིས་དེ་ལ་ཡང་ཐ་སྙད་དེ་དེ་དུས་ཚིག་གི་ཐ་སྙད་དེ་ཏོག་ཙམ་འདྲ་གི་མི་འདུག་ག་བོད་གཞུང་དབུས་ལས་ཁུངས་འདྲ་ཞིག་ལབ་ཀྱི་མེད་འགྲོ། Tibetan དེ་ལ་འདུག་སེ། Central Tibetan Secretariat ཟེར་བྱས་རྗེས་དེ་གསུང་གི་ཡོད་བྱས་རྗེས་དེ་རེད། ད་དང་པོ་གི་ཐ་སྙད་དེ་རྡ་རམ་ས་ལ་ལ། རྗེས་ལ་དེ་ག་འདྲ་བསྒྱུར་བ་རེད་ཟེར་ན། CTAS, Central Tibetan Administrations བསྒྱུར་བ་རེད། འོ་དེ་ཡིན་དུས་ད་ལས་རོགས་ཀྱི་རོགས་པ་དེ་ཚོ་བྱས་རྗེས་ཨ་ནི་དར་མ་རྒྱལ་བ་རིན་པོ་ཆེ་གི་ཐབས་ཇུས་གཉིས། ད་སྐབས་དེ་དུས་ཕྱག་རོགས་གཞུང་ཞབས་དེ་ཚོ་བལྟས་རྗེས་ཐབས་ཇུས་གཉིས་ཟིན་པ་ཡིན། Strategy གསུང་གི་ཡོད་རེད། འོ་ཐབས་ཇུས་གཉིས་དེ་དང་པོ་དེ་དང་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དམིགས་བསལ་གལ་ཆེན་པོ་དེ་སྐབས་དེ་དུས་ཨ་ནི་བོད་མི་སྐྱབས་བཅོལ་བ་སྟོང་ཕྲག་80་ཁྲི་8་ཙམ་ཡོད་རེད། དེ་བྱས་ཡིན་དུས་ཁོ་ཚོ་ལ་ག་རེ་དགོས་པ་རེད་ཟེར་ན། ཨ་ནི་ག་སོགས་རེད། སོ་སོ་རང་ཉིད་ཀྱི་མི་རིགས་ཀྱི་རིག་གཞུང་དང་ངོ་རྟགས་དེ་ཚོ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་གཞིས་ཆགས་བཙུགས་ཡས་ཅིག་རེད། ཐབས་ཇུས་དང་པོ་དེ་རེད་ད། དགོངས་པ་ག་འདྲ་ཡག་པོ་བཞེས་འདུག་སྐབས་དེ་དུས་ད་སྐུ་ལས་དེ་འདྲ་ཞིག་ཡོད་རེད། ཡིན་ན་ཏོག་བྱས་རྗེས་དགོངས་པ་བཞེས་བྱས་ཕེབས་པ་རེད་པ། དེ་ནས་ད་ཐབས་ཇུས་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་འཛམ་གླིང་གི་རྒྱལ་སྤྱིའི་སྤྱི་ཚོགས། འཛམ་གླིང་གི་ད་རྒྱལ་སྤྱིའི་སྤྱི་ཚོགས་ཟེར་རྒྱུ་ཆོག་ཡང་མེད་ན་སྲིད་གཞུང་ཁག་ལ་འབྲེལ་བ་གནང་བྱས། མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་ད་ག་ནང་བཞིན་རྒྱལ་སྤྱིའི་ཚོགས་སྡེ་དེ་ཚོ་ལ་གཅིག་བྱས་རྗེས་བོད་པའི་གནས་ཚུལ་དེ་ཨ་ནི་དཀའ་རྙོག་དེ་སེལ་ཡག་ལ་འབོད་སྐུལ་རྒྱག་ཡ་དེ་རེད། ད་གོ་ན་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཡས་གཅིག་དང་ཆབ་སྲིད་ཀྱི་དཀའ་ངལ་སེལ་ཡས་གཉིས་ཀ་ལ་སྐུ་ལས་བསྐྱོན་པའི་དེ་འདྲ་ཕེབས་པ་རེད། བྱས་ཙང་དེ་འདྲ་ཡིན་དུས་གལ་ཆེ་བའི་ཐབས་ཇུས་དེ་གི་ནང་ནས་གཅིག་དེ་ད་གང་ལྟར་བོད་ཀྱི་གནས་ཚུལ་དང་རྒྱ་ནག་གིས་ང་ཚོའི་ཕ་ཡུལ་བཙན་བཟུང་བྱས་པའི་གནད་དོན་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨ་ནི་དོ་སྣང་སླེབས་པར་བཟོ་ཡ་དེ་ཆགས་ཀྱི་ཡོད། དེ་རེད། ད་ཆབ་སྲིད་ཀྱི་ཐབས་ཇུས་གཅིག་དང་སྤྱི་ཚོགས་ཡར་རྒྱས་བཏང་གི་ཐབས་ཇུས་གཉིས་གཅིག་བྱས་གཉིས་འདུག་བ། སྐབས་དེ་དུས་ང་རང་གི་རེ་བ་དང་དེ་དུས་འབད་བརྩོན་བྱས་ཚང་མ་ག་བ་ཡོད་ཟེར་ན། ཨ་ནི་རྦད་དེ་བོད་ཀྱི་རང་བཙན་སྒྲུབ་ཡས་ད་ག་རང་ནས་དམིགས་པ་བྱས་རྗེས་དེ་བྱས་པ་ཡིན། བྱས་ཙང་ད་ང་ཚོ་སྐབས་དེ་དུས་རང་བཙན་འབད་བརྩོན་མ་བྱས་པ་དེ་དེ་འདྲ་མ་རེད་པ། བྱས་ཙང་འབད་བརྩོན་ག་རེ་ག་རེ་གནང་མེད་ད་རྣམ་པ་ཚོ་དེ་མ་གཟིགས་ཀྱི་འདུག་བ། འདི་རེད། ད་1961་གི་ཟླ་བ་3་པའི་ཚེས་10་གི་བསྒྲགས་གཏམ་གྱི་ནང་ལོགས་ལ། དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་གནང་བྱས། ད་དེ་དང་པོ་དེ་མ་སུ་རི་ལ་བྱས། ད་གསུམ་བཅུ་དུས་དྲན་གཉིས་པ་དེ་ཨ་ནི་རྡ་རམ་ས་ལ་གནང་དུས་ངས་ག་རེ་འབད་བརྩོན་ཅིག་གནང་བ་ཡིན་ཟེར་ན། ད་མ་འོངས་བོད་ཀྱི་རྩ་ཁྲིམས་ཟེར་དེ་ཡིན་པ་འདྲ། རྩ་ཁྲིམས་དང་དཔལ་འབྱོར་གྱི་སྒྲོམ་གཞི་དེ་ཡིན་དུས་མ་འོངས་པ་ང་ཚོ་བོད་དེ་ག་འདྲ་ཆགས་དགོས་མེད་ཅིག་རེད་བ། མ་འོངས་པ་ང་རང་ཚོ་བོད་ལ་ད་ག་ནང་བཞིན་ཨ་ནི་དེ་ཡང་སྐབས་དེ་དུས་ཀྱི་ད་ག་སོགས་རེད། བོད་པའི་རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་འདྲ་མིན་སྣ་ཚོགས་ལ་ཡོད་པའི་སྐུ་ཚབ་རྣམ་པ་ཚོ་དང་དེ་དུས་བོད་པ་ཚང་མ་གི་བསམ་གཞིག་བྱས་ལ་དེ་ཅིག་གསུངས་ཡོད། རྩ་ཁྲིམས་ནང་ལོགས་ལ་དོན་ཚན་77་རེ་འདུག་བསམ་སོང་། ད་ལྟ་ཞྭ་སྒབ་པའི་གསུང་གི་ནང་དེ་འདྲ་ཞིག་འདུག་འོ་དེ་བྱས་ཡོད། ཨ་ནི་ད་ང་ཨ་ནི་རྒྱ་གར་ལ་1956་ལ་སླེབས་པ་ནས་བཟུང་སྟེ་གསུངས་པ་རེད། ད་རྒྱལ་བ་རིན་པོ་ཆེ་དང་པོ་56་ལ་ཅིག་ཕེབས་པ་རེད་བ། དང་པོ་དེ་ཕ་གི། འོ་དེ་དུས་ད་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཨ་ནི་རྒྱ་ནག་དང་མ་འདྲ་བ་དམངས་གཙོའི་བྱ་འགུལ་དེ་དེ་འདྲ་གསལ་པོ་ཞིག་མཇལ་སོང་། འོ་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཨ་ནི་གང་ལྟར་ཡང་རྒྱལ་ཁབ་ཅིག་གི་སྲིད་གཞུང་ཅིག་ལ་ཡང་དམངས་གཙོའི་ལམ་ལུགས་དེ་འོས་ཤིང་འཚམ་ཤོས་ཅིག་ལ་གཟིགས་ཀྱི་ཡོད་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་རང་དབང་ལུང་པ་ལ་ཕེབས་ལོང་མེད་ད་ག་ལ་ག་རེ་གནང་བ་ཡིན་ཟེར་ན། བོད་པའི་ཆབ་སྲིད་ཀྱི་ལམ་ལུགས་དེ་སྤྱི་ཚོགས་དམངས་གཙོའི་ལམ་ལུགས་ལ་འགྲོ་ཡག་གི་གོམ་པ་དང་མ་སོང་ན་སྤོས་པ་ཡིན། དེ་དུས་ང་དང་ང་རང་གི་ད་བློན་ཆེན་རེད་བ། སྐབས་དེ་དུས་ཀྱི་བློན་པོ་རྣམ་པ་ཚོ་གཞུང་ཞབས་རྣམ་པ་ཚོ་ལ་ག་རེ་རེད་ཟེར་དུས་ཙ་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་མཁས་པ་དེ་འདྲ་ལ་འབྲེལ་བ་མང་པོ་བྱེད། ད་ག་ནང་བཞིན་ཨ་ནི་རྦད་དེ་འཛམ་བུ་གླིང་གི་ཁྲིམས་ལུགས་དེ་འདྲའི་སྒང་ལ་སློབ་སྦྱོང་བྱེད། ད་ག་ནང་བཞིན་ནང་ལོགས་ལ་ང་ཚོ་ནང་ཁུལ་ལ་ ཅིག་བྱས། མཐའ་མ་དེ་ཡིག་ཚང་ཕབ་ཡ་དེ་ཨ་ནི་ལོ་2་ཙམ་ཞིག་འགོར་བ་རེད་ཟེར་གནང་ཡ་ལ། མཐའ་མ་དེ་ཨ་ནི་ཟླ་བ་1963་ཟླ་བ་3་པའི་ཚེས་པ་10་ལ་འདུག་བྱས་རྗེས་མ་གསལ་བསྒྲགས་ཤིག་གནང་པ་ཡིན། ད་འདི་གི་རྩ་ཁྲིམས་འདི་གི་ག་ད་ག་རེ་རེད་ཟེར་ན། བོད་དེ་ཨ་ནི་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ད་ང་ཚོ་ཡིན་ན་བདེན་པ་དང་འཚེ་བ་མེད་པ་གསུངས་ན་འགྲིག་གི་མེད་འགྲོ། གང་ལྟར་ཡང་འདི་རྩ་དོན་གཞི་ལ་བཞག་པའི་དམངས་གཙོའི་ལམ་ལུགས་ཅིག་བྱས་རྗེས་འདི་འདྲས་ཅིག་ལ་ཡང་མར་བཞག་ཡོད། མདོར་ནས་བཤད་ན་ད་ང་ཚོ་བཤད་སྟངས་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གཏན་ལ་ཕབ་པའི་རྩ་དོན་གཞིར་བཞག་པའི་ཨ་ནི་གཅིག་གྱུར་གྱི་དམངས་གཙོའི་རྒྱལ་ཁབ་ཟེར་རོ། ད་དེ་འདྲས་ཅིག་ལ་གོ་ན་འགྲིག་གི་ཡོད་ཟེར། འོ་འདུག་བྱས་རྗེས་གང་ལྟར་ཡང་དེ་འདྲས་ཅིག་ལ་ཡང་ Unitary Democratic State founded upon the principles laid down by Lord Buddha བྱས་རྗེས། འོ་ད་དེ་གཞི་ལ་བཞག་པའི་རྩ་དོན་དེ་གི་སྒང་ནས་ད་ག་སོགས་རེད། དམངས་གཙོའི་ལམ་ལུགས་དེ་དེ་འདྲས་ཅིག་གི་རྩ་ཁྲིམས་དེ་གནང་པ་རེད། ད་དེའི་ནང་ལས་བརྗོད་དོན་སྙིང་པོ་དེ་ག་རེ་ཡོད་ཟེར་ན། ཁྲིམས་བཟོ་རང་དབང་ཟེར་ག་ཟེར་རེད། ཁྲིམས་ཁང་རང་དབང་། ཁྲིམས་བཟོ་རང་དབང་། ད་དེ་ཚང་མ་རེད། ད་ག་ནང་བཞིན་ཨ་ནི་པའི་ཕོ་མོ། རིགས་རུས། སྐད་ཡིག་ཆོས་ལུགས། སྤྱི་ཚོགས་ཀྱི་ཡོང་ཁུངས། ད་ཅིག་ག་སོགས་རེད། སྐྱེ་གནས་སྐྱེ་ས་ཐོན་མིན་ལ་སོགས་པ། ད་ག་ནང་བཞིན་བསམ་བློའི་རང་དབང་ལ་སོགས་པ། འོ་ད་འདི་ཚོ་ཚེ་ཆ་ཚང་ལོ་གང་ལྟར་ཡང་ཨ་ནི་བས་དེ་ཚོ་གཞི་ལ་བཞག་བྱས་དེ་ནི་བས་ཅིག་དབྱེ་བ་བཅས་རིགས་ཡོད་རེད་པ། དེ་ཕྱི་མ་འཇོག་པའི་དེ་འདྲ་ཡོད་རེད། ད་ག་ནང་བཞིན་རྩ་ཁྲིམས་དོན་ཚན་36་པའི་ནང་གི་ག་སོགས་རེད། ནང་ཚན་ཨི་ཟེར་གྱི་ནང་ལོགས་ལ་ཨ་ནི་ག་རེ་ཡོད་ཟེར་ན། མ་འོངས་པ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་ཡང་རྒྱལ་ཡོངས་སྤྱི་འཐུས་མི་མང་གིས་གསུང་གི་ National Assembly ཟེར་འདུག་བྱས་ཙང་གསུམ་ཆ་གཉིས་ཀྱི་ཡང་འདོད་པ་མེད་ན་བཞག་བཞག་ན་མ་གསུམ་ཆ་གཉིས་ཀྱི་སྐུ་དབང་མ་གོ་བསྡུར་གནང་ཡག་གི་ཁོ་ཅིག་གནད་དོན་ཅིག་ཡོད་རེད། ད་འདི་རྗེས་ལ་ཕྱིར་བསྡུ་གནང་གནས་སྟངས་འདི་འདུག་ག་མི་མང་མང་པོ་ཞུགས་མཁན་ཅིག་ཡོད་པ་ང་ཚོ་དེ་འདྲས་ཡོད་རེད། འོ་ད་གང་ལྟར་འདས་པའི་ལོ་གཅིག་ཙམ་ཞིག་གི་ནང་ལོགས་ལ་ཨ་ནི་རྦད་དེ་འདི་བསྐྱར་ཞིབ་མང་པོ་བྱས་རྗེས་དམངས་གཙོའི་འགྲོ་སྟངས་ཀྱི་ནང་ལ་འོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གང་ལྟར་ཡང་བསྐྱར་ཞིབ་བྱས་ཆ་ཚང་ཞིག་བྱས་པའི་གནས་སྟངས་དེ་རེད། ཨ་ནི་1963་ལོ་ལ་ཨ་ནི་རྡ་རམ་ས་ལའི་ནང་ལོགས་ལ་ག་རེ་ཆགས་པ་རེད་ཟེར་ན། ད་དྲན་པར་འོས་པ་ཟེར་ན་ཟེར་དེ་འདྲ་ཞིག་ལ་ང་ཚོས་ཨ་ནི་བའི་དྲན་གསོ་འོས་པ་ཞིག་ལ་ཨ་ནི་སྐབས་དེ་དུས་ཆོས་ལུགས་ཆོས་བརྒྱུད་ཁག་གི་ད་དེང་སང་ད་ལྟ་ཚོགས་ཀྱི་ཡོད་རེད་པ། བླ་ཆེན་རྣམ་པ་ཚོ་ཆོས་ལུགས་ཁག་སྐུ་ཚབ་ཚོགས་འདུ་དང་པོ་དེ་ཚོགས་གནང་བ་རེད། 63་གི་ཟླ་བ་11་པའི་ནང་ལ། ད་དེ་དུས་སུ་སུ་ཕེབས་ཀྱི་ཡོད་རེད་ཟེར་ན། བླ་ཆེན་ད་དེ་ཚོའི་ག་རེ་ཟེར་དགོས་རེད། དེ་རེད་པ། སྤྲུལ་སྐུ་རྣམ་པ་བྱས། ཨ་ནི་བླ་ཆེན་རྒན་པ། ཨ་ནི་ད་ག་ནང་བཞིན་ད་ལྟ་མཁས་དབང་དེ་འདྲ་བྱས་རྗེས་ཨ་ནི་བོད་གཞུང་གི་ཡང་མཐོ་རིམ་དཔོན་རིགས་རྣམ་པ་ཚོ་ཆིབས་བསྒྱུར་གནང་རྗེས་དེ་འདྲ་བྱས་པའི་ཚོགས་འདུ་དེ་རེད། དེ་ཨ་ནི་ང་ཚོ་ལ་ལོ་ཉི་མ་བཞི་ཚོགས་པའི་གི་ཚོགས་འདུ་དེ་གིས་ང་ཚོ་གོ་སྐབས་ག་རེ་སྤྲད་པ་རེད་ཟེར་ན། ད་གང་ལྟར་ང་ཚོ་མ་འོངས་པ་ཨ་ནི་རྦད་དེ་ནང་པའི་ང་ཚོ་བོད་པའི་བོད་བརྒྱུད་ནང་བསྟན་གྱི་ཟེར་ན་འགྲིག་གི་ཡོད་རེད། ད་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་ནང་ཁུལ་བར་གྱི་ཅིག་དབྱེ་བ་མ་ཡིན་པ་གཅིག་སྒྲིལ་བྱས་རྗེས། མདོར་ན་མ་འོངས་པ་བོད་ཀྱི་ཨ་ནི་རིག་གཞུང་ཆོས་རིག་ཕྱུག་པོ་དེ་སྲུང་སྐྱོབ་བྱེད་ཡ་ལ་འབད་བརྩོན་མཉམ་ལེན་བྱེད་ཡ་གི་འོ་དེ་འདྲ་གི་ཚོར་བ་ཟེར་རྒྱག་ཆོག་ག་འདྲ་དེ་རེད་ཟེར་བྱས་རྗེས་དེ་རེད། ད་གཟིགས་དང་རྣམ་པ་ཚོ། དང་པོ་རྒྱལ་བ་རིན་པོ་ཆེ་གིས་སྤྱི་ཚོགས་ཀྱི་དཀའ་ངལ་དེ་གཅིག་གནང་། ཆབ་སྲིད་ཀྱི་འདི་གནང་། ད་ཆོས་ལུགས་རིག་གཞུང་གི་སྒང་ནས་འདི་གནང་གི་ཡོད་རེད། ཨ་ནི་སྤུ་གུ་གི་སློབ་གསོའི་སྒང་ནས་སློབ་གྲྭ་བཙུགས་གནང་། ད་དེ་ཚོ་བའི་སྐབས་དེ་དུས་ཀྱི་བའི་དེ་ག་དུས་ཡིན་ན་སྐུ་ལས་སྐྱོན་བཅུག་མཁན་གཅིག་རེད། དེ་བྱས། སྐབས་དེ་དུས་ཨ་ནི་དེ་བྱས་ད་གང་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་དང་ནེ་རུ་གཉིས་ད་མཇལ་འཕྲད་ཀྱི་སྐབས་ནས་གལ་ཆེ་ཤོས་ཀྱི་ཨ་ནི་བཀའ་མོལ་གནང་ཡས་གཅིག་དེ་ག་རེ་རེད་ཟེར་ན། ད་བཙན་བྱོལ་སྤྱི་ཚོགས་ཀྱི་བོད་པའི་སྤུ་གུ་ལ་ཨ་ནི་སློབ་སྦྱོང་སྤྲད་ཐབས་དེ་རེད། ནེ་རུ་གིས་བོད་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་ཡས་ལ་ཨ་ནི་སློབ་གྲྭ་ཅིག་བོད་པ་ལ་ལོགས་སུ་དགོས་ཡས་དེ་གལ་ཆེན་པོ་ཡིན་པ་དེ་ཡང་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གིས་ཨ་ནི་རྒྱ་གར་གྱི་ཤེས་རིག་ལས་ཁུངས་ནང་ནས་དམིགས་བསལ་གྱི་རང་སྐྱོང་ཚན་པའི་ཅིག་ཚན་པ་ཞིག་བཙུགས་བྱས། དེ་ལ་ཡང་ཨ་ནི་འགྲོ་སོང་དེ་གང་ལྟར་སློབ་གྲྭ་གཅིག་བྱས་རྗེས་སྲིད་གཞུང་གིས་བཏང་བྱས་རྒྱ་གར་གཞུང་གིས་བཏང་བྱས་དེ་འདྲ་ཅིག་བྱུང་བ་རེད། དེ་ཙམ་མ་ཟད་ནེ་རུ་གིས་ད་དུང་ག་རེ་བྱས་སོང་ལབ་ན། ཨ་ནི་བོད་པའི་སྤུ་གུ་ལ་ ག་རེ་དགོས་རེད་ཟེར་ན། སོ་སོ་རང་ཉིད་ཀྱི་ལོ་རྒྱུས་དང་རིག་གཞུང་ཤེས་གལ་ཆེན་པོ་རེད་ལ། དེ་དང་ཕྱོགས་མཚུངས་ཁོ་ཚོ་དེང་རབས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་ཤེས་དགོས། དེང་རབས་ཀྱི་སློབ་སྦྱོང་དགོས་ཡས་དང་། དེ་འདྲ་ཡིན་དུས་དབྱིན་ཇི་དེ་སྐབས་དེ་དུས་ད་བསླབ་གཞི་རྩ་འཛིན་འདྲ་བོ་ཅིག་བྱས་ན་ཡག་པོ་ཡོད་པ་རེད་པ། ད་གང་ལྟར་བྱེད་དགོས་ཡས་དེ་གལ་ཆེན་པོ་རེད། ཨ་ནི་དེ་ནས་ཨ་ནི་ག་རེ་ཆགས་པ་རེད་ཟེར་ན། དེ་འདྲ་བོ་གི་ད་སྒྲོམ་གཞི་དེ་གི་འོག་ནས་ད་ལྟའི་ཆ་ལ་CST་ཟེར་འདི་རེད། དབུས་བོད་སློབ་ཚོགས་པ་ཟེར་ཞིག་འདུག་བ། Central Tibetan School for Tibetans། འོ་དེ་ཆགས་པ་རེད། དེ་ཡིན་དུས་དེ་བརྒྱུད་བྱས་ཨ་ནི་དེང་རབས་ཀྱི་སློབ་སྦྱོང་ཡོད་པའི་གཞོན་སྐྱེས། བོད་པའི་གཞོན་སྐྱེས་མང་པོ་ང་ཚོ་ཡིན་ན་གོ་སྟོན་གནང་ཐུབ་ཡོད་རེད་ཟེར་བྱས་འདི་རེད། ད་དེ་འདྲའི་གི་ནང་ལོགས་ལ་ཨ་ནི་ད་འདས་པའི་ལོ་60་ཟེར་བ་རེད་པ། ང་ཚོས་ཨ་ནི་ག་ཟེར་བ་རེད། བོད་པའི་འདས་པའི་ལོ་60་ར་གྲངས་ནང་ལ་ང་ཚོ་གི་ད་སླར་གསོ་འདྲ་བོ་ཞིག་ག་རེ་གནང་། ད་ད་གི་བོད་ལ་གཏོར་བཤིག་བཏང་རེད་པ། སླར་གསོ་ག་རེ་གནང་ཡོད་རེད་ཟེར་ན། ལོ་རྒྱུས་ཀྱི་ཐོག་ནས་གལ་ཆེ་ཡིན་པའི་ཆོས་དང་རིག་གཞུང་གི་ལྟེ་གནས་མང་པོ་ཞིག་བོད་པའི་ད་གལ་ཆེན་པོ་ཡིན་པ་དེ་འདྲས། དཔེར་ན་དེའི་ནང་ནས་དགོན་སྡེ་གཙུག་ལག་ཆེན་པོ་དེ་བོད་པའི་ཨ་ནི་ཆོས་ལུགས་ཁག་གི་དེ་འདྲས་མང་པོ་བཙུགས་ཡོད་རེད། ད་སྐབས་དེ་དུས་ཨ་ནི་རྡ་རམ་ས་ལ་སྐབས་དེ་དུས་བཙུགས་པའི་ཨ་ནི་ད་ལྟེ་གནས་ཆེས་གལ་ཆེན་པོ་ཟེར་གཅིག་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་བྱས། བོད་པའི་བོད་ཕྲུག་ཁྱིམ་སྡེ་བྱས་TCV། ཨ་ནི་ད་ག་ནང་བཞིན་ཁ་ས་སྨན་རྩིས་ཁང་བྱས། དེ་ནི་ཟློས་གར་བྱས། དཔེ་མཛོད་ཁང་། འོ་དེ་ཚོ་བཙུགས་ཡོད་རེད། འོ་ད་གལ་ཆེ་བའི་ལོ་ཟླ་དེ་འདྲའི་ནང་ལོགས་ལ་ཨ་ནི་སྐྱབས་བཅོལ་མང་པོ་ཅིག་གིས་གང་ལྟར་ཡང་ལས་ཀ་བྱེད་དུས་སྙིང་རྗེ། སྐབས་དེ་དུས་དཀའ་ལས་ག་དུས་ད་ལས་ཀ་མང་པོ་ཅིག་ཐོག་ག་སོགས་རེད། མཐོ་སྒང་གི་ས་ཆ་ནས་ཨ་ནི་ཟམ་པ་ལམ་པ་བཟོ་ཡས་དེ་འདྲ་གི་ཕྱག་ལས་རེད། འོ་ད་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ཡང་ལམ་བཟོ་དེ་འདྲའི་བྱེད་ས་གི་ས་ཆ་ཅིག་ལ་ཨ་ནི་བོད་པ་དེ་ཚོ་ལ་སྙིང་རྗེ་དཀའ་ངལ་བརྒྱབ་བསྡད་ཀྱི་ཡོད་རེད་པ། སེམས་ཤུགས་སྤར་ཡས་དང་དེ་འདྲའི་ཆེད་དུ་ཕེབས་པ་ཡིན། སྐབས་དེ་དུས་ད་དཔེ་རྒྱུན་ལྡན་དང་མ་འདྲ་བ་ཡང་དྲན་གསོ་འོས་པའི་མྱོང་བ་གཅིག་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཅམ་པ་ལ་ཆིབས་བསྒྱུར་གནང་བའི་སྐབས་ལ་བྱུང་སོང་། ཅམ་པ་ཟེར་དེ་རྒྱ་གར་གྱི་བྱང་ཕྱོགས་ས་ཆ་ལ་ཡོད་རེད། འོ་ད་སྐབས་དེ་དུས་ཨ་ནི་ལམ་བཟོ་གི་ནང་ལོགས་ལ་ལམ་བཟོ་བྱེད་མཁན་གྱི་ནང་ལོགས་ལ་དགེ་འདུན་པ་གང་ལ་གང་འཚམ་མང་པོ་ཡོད་པ་དང་། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ཡ་གིར་ཕེབས་པའི་སྐབས་དེ་ལ་ད་ག་རེ་ཆགས་ཀྱི་ཡོད་རེད། གསོ་སྦྱོང་། ཐེག་ཆེན་གསོ་སྦྱོང་ཡིན་པ་འདྲ། ད་དེ་རེད། ཐེག་ཆེན་གསོ་སྦྱོང་དེ་ཨ་ནི་དུས་ཚོད་དེ་བརྒལ་གྱི་ཡོད་རེད། འོ་དེ་བྱས་ཙང་ཀ་ཨ་ནི་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ད་གསོ་སྦྱོང་གི་དེ་གནས་འདྲ་ཁྲིད་བྱས་གནང་བ་དང་། དེ་གྲྭ་པ་རྣམ་པ་ཚོ་མང་ཆེ་དེ་ད་གོས་ཐུང་དང་སྟོད་ཐུང་བསྣམས་ཡོང་དུས་ཁོང་རྣམ་པ་ཚོ་ལ་དམིགས་བསལ་གྱི་ད་དུག་ལོག་དེ་མ་གཏོགས་ཡོད་མ་རེད། མེད་བསྡད་པ་རེད། དེ་བས་ལམ་པ་དང་དེ་འདྲས་རྦད་དེ་ཨ་ནི་གད་རྒྱག་ཡས་དེ་ཚོ་གནས་སྐབས་ཡིན་པའི་རྨང་གཞིའི་ཐོག་ནས་ད་གནས་སྐབས་རེད་བ། འོ་དེ་ཡིན་དུས་ང་ཚོས་ད་ག་རེ་རེད་ཟེར་ན། མ་འོངས་པ་གཞིས་ཆགས་ག་གཞིས་ཆགས་ར་རེད། སྐྱབས་བཅོལ་བ་དེ་དག་ལ་ཨ་ནི་ཕུགས་རྒྱང་རིང་བའི་འཚོ་ཐབས་བྱེད་ཡས་དེ་ཡང་ང་ཚོས་འབད་བརྩོན་བྱས་པ་ཡིན། བྱས་ཙང་ཀ་དེ་འདྲས་ཡིན་དུས་ཨ་ནི་ད་རྒྱ་གར་གྱི་མངའ་སྡེ། ད་འབྱོར་གཏོང་ཕོད་ཅན་གྱི་མངའ་སྡེ་འགའ་ཤས་ཀྱིས་གསུང་གི་ཡོད་རེད། ད་བཀའ་དྲིན་ལ་བལྟས་རྗེས་ང་ཚོ་ག་རེ་བྱེད་ཐུབ་པ་རེད་ཟེར་ན། ཨ་ནི་1960་ར་གྲངས་ནས་བྱས་རྗེས་70་དོན་གྲངས་བར་ལ་ཨ་ནི་གཞིས་ཆགས་20་ལྷག་ཅིག་ང་ཚོས་གསར་གཏོད་བྱེད་ཐུབ་པ། གསར་འཛུགས་བྱེད་ཐུབ་པ་རེད། ལྷག་པར་དུ་རྒྱ་གར་ལྷོ་ཕྱོགས་ལ་འོ་འདུག་བྱས་རྗེས་གང་ལྟར་དེ་འདྲ་བྱེད་ཐུབ་པ་རེད། དེ་འདྲའི་བྱས་རྗེས་ཨ་ནི་ང་ཚོས་ག་རེ་བྱས་པ་རེད་ཟེར་ན། རྒྱ་གར་ང་རང་ཚོ་བཙན་བྱོལ་ལ་ཡོད་པ་ཡིན་ན་ཡང་ང་ཚོ་བས་ག་རེ་བྱེད་ཐུབ་པ་རེད་ཟེར་ན། སོ་སོ་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་ཡག་གི་གནས་བབ་ཅིག་སྒང་ལ་ཡོད་པ་དེ་ནི་བྱུང་བ་རེད། ད་ང་ཚོ་དེ་འདྲ་ཡིན་དུས་དེ་དང་མཉམ་པོ་ང་ཚོ་ལ་ད་རྒྱལ་སྤྱིའི་གི་བྱམས་སེམས་ཅན་གྱི་གཏོང་ཕོད་ཅན་གྱི་ཚོགས་སྡེ་ཅན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་གིས་རྒྱབ་སྐྱོར་བྱས་ཡོད་པ་དེ་འདྲ་རེད། ད་ག་ནང་བཞིན་རྒྱལ་ཁབ་ལ་ཆ་བཞག་ན་སུའི་ཙི་ལན་དང་ཁེ་ན་ཌ་གིས་ད་1960་ར་གྲངས་དང་70་དོན་གྲངས་ལ་བོད་རིགས་ཨ་ནི་སྟོང་བརྒྱ་ཕྲག་འགའ་ཤས་ཀྱིས་རྒྱབ་སྐྱོར་ལེན་ཡ་དེ་འདྲས་ཀྱི་ཡང་ང་ཚོ་རོགས་སྐྱོར་གནང་ཡོད་རེད། འོ་དེ་དང་ཕྱོགས་མཚུངས་ད་དུང་ང་ཚོ་ག་རེ་བྱས་ཡོད་རེད་ཟེར་ན། ང་ཚོའི་བོད་པ་སྤུ་གུ་མང་པོ་ཅིག་ཨ་ནི་དབྱིན་ཇི། ཧྥ་རན་སི། འཇར་མན། སུའི་ཙི་ལན། ཌེན་མག། སུའི་ཌེན། ནོར་ཝེ། ཐ་ན་ཨི་རན་ནང་བཏང་བྱུང་བ་འདྲ། འཇར་པན། འོ་འདུག་སེ་བཅངས་བྱས་བཏང་ཐུབ་དང་རྗེས་ལ་ཁོ་ཚོ་ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ལས་ཁུངས་ནང་ལོགས་ལ་རིམ་པ་འདྲ་མིན་གྱི་ཐོག་ནས་ཞབས་ཕྱི་ཞུས་ཡོད་རེད། འོ་དེ་ལྟ་བུ་གི་དུས་ཡུན་དེ་ནང་ལ་ཨ་ནི་ང་ཚོའི་ངོས་ནས་བཤད་ན་རྒྱ་ནག་དང་འབྲེལ་བ་ག་དགོས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་ད་སྐབས་དེ་དུས་རྒྱ་ནག་དེ་རིག་གནས་གསར་བརྗེ་གི་འཐབ་རྩོད་དཀྱིལ་ལ་ཐིམ་བསྡད་པའི་དུས་ཚོད་ཅིག་རེད། རེད་བ། ད་65་ནས་75་བར་རེད། ལོ་10། ད་དེ་ཡིན་དུས་1964་ཟླ་བ་5་པའི་ཚེས་27་ཉིན། ཏིག་ཙི་ཡིད་སྐྱོ་བ་ཅིག་ལ་ཨ་ནི། ཏིག་ཙི་རང་ལས་ཡིད་སྐྱོ་བ་ཅིག་ལ་ཨ་ནི་སྲིད་བློན་ནེ་རུ་དགོངས་པ་རྫོགས་པ་རེད། ཁོང་རང་ཆ་བཞག་པ་ཡིན་ན་ད། རྒྱལ་བ་རིན་པོ་ཆེའི་ངོས་ནས་བཤད་ན་ད་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་ལམ་བྱས་ད་1954་ནས་བྱས་རྗེས་ད་དེ་འདྲའི་ཞུ་ས་ཅིག་བྱས། འོ་དེ་ཡིན་དུས་རྒྱ་གར་ལ་ཕེབས་དུས་ཡིན་ན་དེ་འདྲའི་རེད། བཙན་བྱོལ་ལ་ཕེབས་དུས་ཡིན་ན་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་མི་སྣ་གལ་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་ཁོང་རྦད་དེ་ཨ་ནི་ང་ཚོའི་སྐྱབས་བཅོལ་གྱི་ལས་གཞི་སྒང་ལ་ཡིན་ན་རེད། གནད་དོན་སྒང་ལ་རྒྱབ་སྐྱོར་ཞེ་པོ་ཅིག་གནང་མཁན་ཅིག་རེད། ཨ་ནི་ཁོང་གི་ད་ཤུལ་འཛིན་པ་ཟེར་ཀྱང་ཆོག་སྲིད་བློན་རྗེས་མ་དེ་ལཱལ་བྷ་དུར་ཤཱསྟ་ཏྲི་ཟེར་གྱི་རེད། ཁོང་རང་གིས་ཡང་ནེ་རུ་གི་སྲིད་བྱུས་རྦད་མུ་མཐུད་འཛིན་བྱས་བཙན་བྱོལ་བོད་པའི་སྤྱི་ཚོགས་ལ་རྒྱབ་སྐྱོར་མང་པོ་གནང་ཡོད་རེད། ཨ་ནི་དེ་ཙམ་མ་ཟད་ཨ་ནི་ག་རེ་ཆགས་པ་རེད་ཟེར་ན། དེ་འདྲས་བྱས་རྗེས་ཨ་ནི་རྒྱ་གར་གཞུང་གིས་གང་ལྟར་བོད་ཀྱི་རྒྱ་གར་ག་ས་ཀྱི་བོད་པའི་གནས་ཚུལ་ལ་ཨ་ནི་གང་ལྟར་དེ་བས་གསལ་པོ་བྱས་རྗེས་ཡག་པོ་བྱུང་ཡོད་རེད་བྱས་རྗེས་འདི་རེད། ད་ཤཱསྟ་ཏྲི་གི་དམིགས་བསལ་གྱི་རྒྱ་ནག་ལ་ལངས་ཕྱོགས་ག་རེ་རེད་ཟེར་ན། དྲག་པོ་འདྲ་བོ་ཅིག་ཟིན་ཡོད་རེད། དེ་ཡང་ཁོ་རང་གིས་ག་ནས་མཐོང་གི་ཡོད་རེད་ཟེར་ན། 1965་ལོ་ལ་བོད་དོན་སྐོར་ལ་མཉམ་འབྲེལ་རྒྱལ་ཚོགས་ལ་བཞག་པའི་གྲོས་ཆོད་དེ་ལ་ཁོང་གིས་རྒྱབ་སྐྱོར་གནང་བ་དེའི་ཐོག་ནས་མཐོང་གི་ཡོད་རེད། དེ་རེད། ད་དེ་ཁོང་རང་མི་ཆུང་ཆུང་ཞིག་འདུག་བ། ཤཱསྟ་ཏྲི་དེ། ཨ་ནི་ཁོང་རྗེས་ལ་ཤུལ་འཛིན། ཁོང་གི་ཤུལ་འཛིན་དེ་སུ་གིས་བྱས་པ་རེད་ཟེར་ན། ཨ་ནི་ནེ་རུ་གི་བུ་མོ་ཨིན་དྲ་གྷན་དྷི་གིས་གནང་བ་རེད། ཁོང་ཆ་བཞག་ན་དེ་སྔོན་རྒྱལ་བ་རིན་པོ་ཆེ་དང་ནེ་རུ་གཉིས་འབྲེལ་བ་ཡོད་པའི་སྐབས་ནས་བྱས་རྗེས་ཐུགས་ངོ་མཁྱེན་གྱི་ཡོད། ཨིན་དྲ་གྷན་དྷི་བོད་པའི་གནས་ཚུལ་དང་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ལ་དམིགས་བསལ་གྱི་ཐུགས་རྒྱུས་ཡོད་མཁན་ཞིག་རེད། ག་རེ་རེད་ཟེར་ན་ཁོང་སྐབས་དེ་དུས་ཨ་ནི་ག་ས་མ་སུ་རི་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ལྷན་ཚོགས་ཀྱི་ནང་ལ་ཡོད་རེད། དེ་སྔོན་བཞུགས་མྱོང་འདུག་བ། དེ་འདྲ་རེད་བྱས་པ་རེད། སྐབས་དེ་དང་ཕྱོགས་མཚུངས་ད་བོད་ནང་ལོགས་ལ་གནས་ཚུལ་ཚང་མ་རྦད་དེ་རེ་བ་སྐྱོ་རུ་སྡུག་རུ་འགྲོ་ཡི་གནས་སྟངས་ཅིག་རེད། ད་ང་ཨ་ནི་བཙན་བྱོལ་ལ་བྲོས་ནས་ད་དེ་བྲོས་པའི་རྗེས་དེ་ལ་ཡང་ག་རེ་རེད་ཟེར་དུས་ཙང་ནས་རྦད་དེ་བཙན་གནོན་བཏང་ཡས་དེ་རྦད་མི་སེར་དཀའ་ལས་ཁག་པོ་དེ་འདྲ་བཟོས་ཤག་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། བོད་པ་དེ་ཚོ་མང་པོ་ཞིག་རྦད་དེ་གང་ཟེར་དགོས་རེད། རྦད་ང་བཙན་བྱོལ་ལ་བྱོལ་བ་དེ་གི་རྦད་འགྲིག་ཡོད་མ་རེད། བོད་པ་དེ་ཚོ་ལ་རྦད་ཉེས་པ་བཏང་བ་བཟོ་ལྟ་འདྲ་བོ་བྱས་ཤིང་དེ་འདྲ་བྱས་ཤག་ཨ་ནི་དེ་ཡང་ག་རེ་བྱུང་ཤག་ཟེར་ན། ད་གནས་ཚུལ་དེ་ཨ་ནི་གནས་ཚུལ་དེ་ཚོའི་གྲས་དེ་ག་ནས་ཐོན་གྱི་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་གིས་1962་ལོ་ལ་བྲིས་པའི་ཡིག་འབྲུ་700་དེ་ཡིན་པ་འདྲ། འོ་དེ་དུས་དེ་ལ་ཡང་དེ་བྱས་པ་རེད་བྱས་རྗེས་དེ་རེད། ད་ཡིག་འབྲུ་700་ལ་མའོ་ཀྲུའུ་ཞི་གིས་ག་རེ་ལབ་པ་རེད་ཟེར་ན། ཨ་ནི་རྦད་དེ་ག་ཟེར་རེད། པཎ་ཆེན་རིན་པོ་ཆེ་གིས་བྲིས་པའི་ཡིག་འབྲུ་700་འདི་རྦད་དེ་ག་ཟེར་རེད། དམར་ཤོག་ཚོགས་པའི་སྙིང་ལ་ཨ་ནི་རྦད་དེ་དུག་མདའ་བརྒྱབ་སོང་ཞེས་བྱས། འོ་དེ་འདྲས་དུག་མདའ་རེད་ཅེས་བཤད་ཡོད་རེད། འོ་དེ་ཡིན་དུས་ད་ཡིག་འབྲུ་700་གི་སྙན་ཞུ་དེ་དང་པོ་དེ་རྒྱ་ནག་གི་ཀྲའོ་ཨེན་ལེ་ལ་སྤྲད། ཡིན་པ་ཡིན་ན་ལས། དེ་སྤྲད་པ་ཡིན་ན་དེ་རྗེས་རྗེས་ལས་མ་གཏོགས་མཐོང་ཡོད་མ་རེད་བྱས་རྗེས་དེ་འདྲ་ཞིག་ཡིན་པ་འདྲ། ནོ་བྱས་ཙང་ཀ་དེ་འདྲ་ཡིན་དུས། གང་ལྟར་ཡང་ད་ལྟ་བོད་པའི་གནས་ཚུལ་གྱི་ཐོག་ནས་གང་ཟེར་རེད། རྦད་དེ་ད་དོ་སྣང་བྱེད་དགོས་ཀྱི་གནས་སྟངས་དེ་འདྲ་ཞིག་གི་དེ་དུས་ཁོང་གིས་གནང་བ་དེ་དེ་འདྲ་བྱུང་ཡོད་རེད་བྱས་རྗེས་དེ་འདྲ་བྱུང་བ་འདྲ། བྱས་ཙང་ད་དེའི་སྒང་ནས་མདོར་ན་བོད་ནང་གི་བོད་པ་དང་ད་ག་ནང་བཞིན་བོད་ཀྱི་ས་ཆ་གཞན་པ་ཡོད་པ་འདུག་བྱས་རྗེས་མ་འོངས་པ་དབུས་གཞུང་གིས་ཨ་ནི་བོད་པའི་གནས་ཚུལ་ལ་གང་ལྟར་ཡང་དོ་སྣང་བྱེད་དགོས་རེད་པ། འོ་འདུག་བྱེད་དགོས་གནས་སྟངས་དེ་ཡིན་པ་འདྲ། ད་ང་དང་མ་འདྲ་བ་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་བཙན་འཛུལ་ཟིང་པའི་བོད་ནང་ལ་བཞུགས་པ་རེད། ད་ཁོང་རང་གི་དགོན་པ་དེ་བཀྲ་ཤིས་ལྷུན་པོ་ལ། འོ་དེ་ཡིན་དུས་ད་ཁོང་རང་ས་ཆ་འདྲ་མིན་ལ་ཕེབས་བྱས་སྐོར་སྐྱོད་ལ་གཟིགས་ག་ཕེབས་དུས་ཨ་ནི་གཤམ་ནས་ག་རེ་བྲིས་གནང་བ་ཟེར་ན་དེ་རེད་ཟེར་བ། ད་ཡིག་འབྲུ་700་གི་ནང་ལ་གསལ་བ་དེ་མིན་འགྲོ། ཨ་ནི། གང་ལྟར་ཡང་ཨ་ནི་ནོར་འཁྲུལ་མང་པོ་ཅིག་བྱས་པའི་རྒྱུ་མཚན་ལ་བལྟས་རྗེས་ནོར་འཁྲུལ་འགའ་ཤས་ཧ་ཅང་གི་ག་རེ་རེད་ཟེར་ན་བྱས་པའི་རྒྱུ་མཚན་ལ་བལྟས་རྗེས་གནོད་པ་མང་པོ་ཅིག་བོད་པའི་རིག་གཞུང་དང་སེམས་ཅན་ཐོན་སྐྱེད་ལ་སོགས་པ་ལ་དོ་ཕོག་ཆེན་པོ་ཞིག་བཏང་ཡོད་རེད། འོ་ད་དེ་འདྲ་བོ་གི་ད་བས་ག་སོགས་རེད། མུ་གེ་ཟེར་ཀྱང་ཆོག་ཧན་གར་ཟེར་ལྟོགས་ཡས་དེ་འདྲ་བོ་བོད་པའི་ལོ་རྒྱུས་ནང་ལ་བྱུང་མྱོང་ཡོད་མ་རེད། ཨོ་དེ་རེད། ཐ་ན་མི་མང་ཚོས་རྨི་ལམ་ནང་ལ་བསམ་ཡས་མེད་པ་དེ་འདྲ་བྱས་རྗེས་ཨོ་དེ་དཔེ་སྡུག་སྦྱོང་དེ་འདྲ་ཞིག་མྱངས་ཡོད་རེད། ཁོ་ཚོའི་ཉིན་རེ་གི་གནས་སྟངས་སྡུག་རུ་སྡུག་རུ་སྡུག་རུ་བྱས་རྗེས་ཉིན་རེ་ཉིན་རེ་སྡུག་རུ་ཕྱིན་ཏེ་དེ་འདྲ་ཡིན་པ་སོང་ཙང་ས་ཆ་འགའ་ཤས་ལ་རྦད་དེ་ཆམ་པ་ཏིག་ཙམ་བརྒྱབ་ནས་གནས་ཚུལ་ཆུང་ཆུང་ནད་གཞི་ཆུང་ཆུང་དེ་འདྲ་གི་ཡང་བརྒྱ་ཆ་མང་གང་ལ་གང་འཚམ་ཅིག་ཉི་མ་རྟག་པར་གྲོངས་དགོས་ཡའི་གནས་སྟངས་དེ་འདྲ་བྱུང་ཡོད་རེད། གནས་ཚུལ་འགའ་ཤས་ལ་ཨ་ནི་རྦད་དེ་ཁ་ཐུག་ག་ཟེར་བ་རེད་ཟེར་ན་སྙིང་རྗེ་ཁ་ལག་ཟ་ཡ་མེད་པར་རང་ཤི་རྒྱབ་ཅིག་ག་རེ་རེད་ཟེར་དུས་ཁ་ལག་མེད། འོ་དེ་འདྲ་བྱས་རྗེས་མདོར་ནས་བཤད་ན་ད་གནས་ཚུལ་འགའ་ཤས་ལ་ནི་ཁྱིམ་ཚང་ཚང་མ་གྲོངས་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་དེ་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་70000གི་ལུང་འདྲེན་དེ་རྒྱལ་བ་རྣམ་པ་གནང་གི་ཡོད་རེད། གང་ལྟར་ཡང་ཁོ་ཚོ་སྐྱེས་པ་ཡིན་ནའང་འདྲ་བུད་མེད་ཡིན་ཀྱང་འདྲ་ལོ་རྒན་པ་ཡིན་ན་ཆུང་གང་ལྟར་ཡང་ཁོ་ཚོས་ང་མཐོང་མ་ཉིད་དུ་གསུངས་པ་རེད། པཎ་ཆེན་རིན་པོ་ཆེ་དེ་འདྲ་ཕེབས་དུས་བོད་པ་དེ་ཚོས་ང་མཐོང་པའི་སྐབས་ལ་པཎ་ཆེན་རིན་པོ་ཆེ་གིས་གསུང་གི་ཡོད་རེད། ཡིག་འབྲུ་བྲིས་ན། བོད་པ་གི་སེམས་ནང་ལོགས་ལ་ག་རེ་རེད་ཟེར་ན་ཨ་ནི། ད་60་གྲངས་ཀྱི་སྐྱོ་གར་གདུག་རྩུབ་ཆེ་བའི་གནས་བབ་དེ་དྲན་བསྡད་ཀྱི་ཡོད་རེད། ཨ་ནི་ཁོ་ཚོ་བས་སེམས་གཏིང་ནས་སྐྱོ་གར་གྱི་གནས་སྟངས་དེ་ཡོད་དུས་མིག་ཆུ་ཅིག་ད་བས་རང་དབང་མེད་པར་ཐོན་ཡོང་གི་འདུག་ཐ་ན་བློ་སྟོབས་ཅན་གྱི་བོད་པ་འགའ་ཤས་ཀྱིས་ད་ག་རེ་ལབ་ཀྱི་འདུག་ཟེར་ན་མིག་ཆུ་བཏོན་གྱིན་བསྡད་ཀྱི། ང་ཚོའི་ཨ་ནི་རྦད་དེ་ད་ལྟ་གསོན་པོ་བསྡད་མཁན་གྱི་འདི་ཚོ་ཤི་དུ་མ་བཅུག་རོགས་གྱིས། རེད་བ། ཨ་ནི་ང་ཚོའི་ནང་ཆོས་ནང་པའི་བསྟན་པ་དེ་གཏོར་བརླག་མ་བཏང་རོགས་གྱིས། ཨ་ནི་ག་རེ་རེད་ཟེར་ན། ཁ་བའི་ལྗོངས་ཀྱི་ཟེར་གྱི་ཡོད་རེད། གངས་ལྗོངས་ཀྱི་མི་དེ་ཚོ་ད་མེད་པ་མ་བཟོ་རོགས་གྱིས། རེད་བ། འོ་ད་དེ་དུས་དེ་ང་ཚོའི་རེ་བ་ཡིན་ལ་ང་ཚོའི་སྨོན་ལམ་ཡང་དེ་ཡིན། འདི་ད་ག་རེ་རེད་ཟེར་ན་འདི་ཚོ་རེ་བ་དང་སྙིང་དོན་འདི་ཚོ་རེད། ད་ག་ནང་བཞིན་རེ་བ་དེ་དང་སྙིང་དོན་དེ་ལ་ཁོ་ཚོ་གི་སེམས་ཚོར་དེ་ལ་གོ་དོན་གཏིང་ཟབ་པོ་མང་པོ་ཞེ་པོ་ཞིག་ཡོད་རེད། ད་ག་ནང་བཞིན་ད་གང་ལྟར་ཛ་དྲག་རང་བཞིན་ཡིན་པ། ཐ་ན་བའི་ཆུ་ལ་ཡང་ཛ་དྲག་ཆེ་བ། ཁ་སྐོམ་པའི་སྒང་ལ་ཆུ་ལ་ཛ་དྲག་ཆེ་བ། འོ་དེ་ཡིན་དུས་གང་ལྟར་ཡང་ཆོས་ལུགས་མི་སྣ་ཡིན་ན་འདྲ་མི་སྐྱ་ཡིན་ན་འདྲ། ད་ཚང་མ་གིས་འོ་དེ་འདྲས་བྱུང་བའི་གནས་སྟངས་བོད་ཀྱི་གནས་སྟངས་འདི་དེ་འདྲ་ཞིག་རེད་ཅེས་ཀྱི་པཎ་ཆེན་རིན་པོ་ཆེ་གིས་སྡོམ་བསྐྱོན་བྱས་དེ་འདྲ་ཡོད་རེད། ད་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་གིས་དམིགས་བསལ་གྱི་ཐུགས་ཁྲལ་གནང་ས་ཞིག་ཀྱང་བཅུག་ཡི་གེ་དེ་ལ་གཅིག་དེ་ག་རེ་ཡོད་རེད་ཟེར་ན་བོད་ཀྱི་མི་རིགས་དང་མི་རིགས་ཆོས་ལུགས་སྲུང་སྐྱོབ་བྱེད་ཡ་དེ། འོ་དེ་རིགས་གནང་ཡོད་རེད། བྱས་ཙང་ཨ་ནི་འདི་ཨ་ནི་ཁོང་རང་གི་ག་ནས་བྱུང་བ་རེད་ཟེར་ན་ད་རྒྱ་ནག་གི་མི་རིགས་ཆེན་པོའི་ལྟ་བ་གི་འོག་ནས་འགྲིག་གི་མེད་པ་དེ་གསུང་བ་དེ་ག་ནས་བྱུང་བ་རེད་ཟེར་ན། དེ་འདྲ་ཅིག་གསུངས་ཡོད་རེད་པཎ་ཆེན་རིན་པོ་ཆེ་གིས། ཨ་ནི་རྒྱལ་ཁབ་ཅིག་གི་མི་རིགས་ཅིག་གི་སྐད་ཡིག་དང་ལུགས་སྲོལ་གོམས་གཤིས་ད་ག་ནང་བཞིན་དམིགས་བསལ་གྱི་གལ་ཆེ་བའི་མི་རིགས་ཅིག་གི་ཁྱད་ཆོས་དེ་ཨ་ནི་མེད་པ་ཆགས་པ་ཡིན་ན། དེ་ནས་མི་རིགས་ཟེར་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། འོ་དེ་དང་འདྲ་པོ་ད་ག་ནང་བཞིན་བོད་ནང་ལོགས་ལ་ཆོས་ཀྱི་བོད་པའི་ནང་ཆོས་གཏོར་བཤིག་བཏང་བའི་གནས་ཚུལ་སྒང་ལ་པཎ་ཆེན་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་ན། དམངས་གཙོའི་བཅོས་བསྒྱུར་གོང་ལ་ཞེས་པ་རེད། ད་དེ་ཟེར་ང་ཚོ་བོད་ལ་ཨ་ནི་དགོན་སྡེ་ཆེ་དང་འབྲིང་བ་དང་ཆུང་ངུ་བསྡོམས་པའི་2500་ཙམ་ཞིག་ཡོད་རེད། དམངས་གཙོའི་བཅོས་བསྒྱུར་གྱི་རྗེས་དེ་ལ་ཨ་ནི་70་ཡང་མེད་ན་ད་འགའ་ཤས་པས་ད་ག་སེ་ཉར་བསྡད་པ་དེ་འདྲ་ཅག་ལ་ཡོད་མ་རེད། དེ་ཡིན་དུས་བརྒྱ་ཆ་97་ག་རེ་ཆགས་པ་རེད་ཟེར་ན་མེད་པ་བཏང་བསྡད་པ་དེ་རེད། འོ་བོད་ཁྱོན་ཡོངས་ལ་ཟེར་གྱི་ཡོད་རེད། ཨ་ནི་ཁྱོན་ཡོངས་ཀྱི་སྐབས་དེ་དུས་ད་དམངས་གཙོའི་བཅོས་བསྒྱུར་གོང་གི་གསུངས་པ་རེད། ཨ་ནི་རེད་བ། ག་ཟེར་ཟེར་ན། ཨ་ནེ་དང་དགེ་འདུན་པ་བསྡོམས་པའི་འབུམ་གཅིག་དང་ཁྲི་གཅིག་ཙམ་ཞིག་ཡོད་རེད། དམངས་གཙོའི་བཅོས་བསྒྱུར་རྗེས་ལ་ཨ་ནི་གྲྭ་པ་དང་དགེ་འདུན་པ་དང་ཨ་ནེ་གི་སེར་མོ་བའི་སྡེ་གི་ཁ་གྲངས་དེ་ག་རེ་རེད་ཟེར་ན། 7000་ལས་མེད་པ་བཟོས་བཞག་ཡོད་རེད། མཐའ་མའི་སྡོམ་དེ་བརྒྱབ་སོང་ན་ཨ་ནི་ག་ཚོད་ལས་མེད་པར་ཆགས་པ་རེད་ཟེར་ན། ད་བརྒྱ་ཆ་93་རྩ་མེད་བཟོས་པའི་གནས་སྟངས་འདི་རེད་ཟེར་བྱས་དེ་པཎ་ཆེན་རིན་པོ་ཆེ་གིས་གསུངས་པ་འདི་རེད་གསུངས་པ་ད་འདི་རེད། ད་པཎ་ཆེན་རིན་པོ་ཆེ་གིས་ད་རྒྱལ་བ་རིན་པོ་ཆེ་གསུངས་པ་ད་པཎ་ཆེན་རིན་པོ་ཆེ་གིས་དེ་ལྟ་བུ་བའི་གོང་དུ་བརྗོད་པའི་དེ་འདྲས་ཀྱི་གསུང་ཡ་འདི་ད་རྒྱ་ནག་གི་གཞི་ཐང་འདི་ལ་ད་བའི་དེ་འདྲས་ཀྱི་བའི་བློ་སྟོབས་ཆེ་བའི་ཕྱག་བྲིས་གནང་ཡ་འདི་ལ་ད་ང་ཚོ་སེམས་གཏིང་ནས་གུས་ཞབས་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡང་ཁོང་གིས་ག་འདྲ་བྱས་པ་རེད། བོད་པའི་ས་ཁུལ་མང་པོ་ལ་ཆིབས་བསྒྱུར་གནང་། དེ་ཡང་བོད་ཤར་ཕྱོགས་བོད་དབུས་གཅིག་པུ་མ་ཡིན་པ་ཨ་མདོ་ད་ག་ནང་བཞིན་ཐ་ན་ཤིན་ཅང་ནང་ཕལ་ཆེར་དེ་འདྲས་བྱུང་བ་ཅིག་རེད། ད་དེ་ཡང་སྐུ་སྒེར་གྱི་ཐོག་ནས་བཤད་ན་ཁོང་རང་རང་གི་ད་ཕྱག་བྲིས་འདི་ལ་བལྟས་པས་ཨ་ནི་བློས་གཏོང་མང་པོ་ཞིག་གནང་བ་ཆགས་པ་རེད། རེད་བ། ཨ་ནི་རྦད་དེ་ ཕྱག་བྲིས་ད་ག་རང་གིས་ངས་དོགས་པ་བྱས་པ་ནང་ལྟར་བྱས་རྗེས་ཁོང་ལ་གནས་ཚུལ་ག་རེ་འཕྲད་ཀྱི་ཡོད་པ་དེ་བྱས་པ་ནང་ལྟར་ད་དེ་སྔོན་ནས་བྱས་པ་ཏག་ཏག་བྱས་རྗེས་མདོར་ནས་བཤད་ན་ད་ག་འདྲ་རྦད་དེ་ཆ་ཚང་ལོ་ཞེད་སྣང་ཡོད་པའི་གནས་སྟངས་རྒྱལ་བ་རིན་པོ་ཆེ་གི་ཐུགས་དོགས་གནང་ས་ཆ་ཚང་དེའི་ནང་ལ་བྱུང་བའི་གནས་སྟངས་དེ་རེད་ད། དེ་སྔོན་ནས་འཇིགས་སྣང་གནང་ས་དེ་བྱས་པ་རེད། 1964་ལོ་ལ་པཎ་ཆེན་རིན་པོ་ཆེ་ཨ་ནི་བོད་པའི་དགྲ་བོ་ཡིན་པ་དང་ཨ་ནི་པའི་མི་མང་གི་དཀྱིལ་ལ་འཐབ་འཛིང་བཏང་རྗེས་རོ། འོ་རྦད་དེ་གྲལ་རིམ་འཐབ་རྩོད་ཟེར་ཞིག་འདུག་འོ་དེ་འདྲས་བྱས་རྗེས་ཚོགས་འདུ་ཚོགས་དེའི་ནང་ནས་མི་མང་དཀྱིལ་ལ་འཐབ་རྩོད་བཏང་དེ་འདྲས་བྱས་རྗེས་ཐ་ན་སྐབས་དེ་དུས་བྱེད་སྟངས་དེ་རིག་གནས་གསར་བརྗེ་གི་རྦད་དེ་ངོ་རྟགས་འདྲ་བོ་ཅིག་ཆགས་པའི་གནས་སྟངས་དེ་འདྲ་ཆགས་པ་རེད། དེ་ནས་ཨ་ནི་ཁོང་གང་ལྟར་ད་1900་འཇུས་པའི་རྗེས་ལ་ཨ་ནི་གང་ལྟར་1977་བར་ལ་བཙོན་ལས་ལྷག་པ་དང་དེ་ནས་ཨ་ནི་79་བར་ལ་བཟང་བཙོན་བཞག་རྗེས་དེ་བྱུང་བ་རེད། ད་ཁོང་རང་པཎ་ཆེན་རིན་པོ་ཆེ་གློད་པའི་རྗེས་དེ་ལ་ཨ་ནི་ག་རེ་རེད་ཟེར་ན་བོད་པའི་སྐོར་ལ་མང་པོ་གསུངས་ཡོད་རེད། ཨ་ནི་རྒྱ་ནག་གིས་བོད་ལ་བཟུང་བའི་སྲིད་བྱུས་མ་འགྲིག་པ་དེ་ཚོར་སྐྱོན་བརྗོད་མང་པོ་གནང་ཡོད་རེད། དམིགས་བསལ་གྱིས་1987་ཟླ་བ་3་པའི་ནང་ལ་ཁོང་གིས་ཨ་ནི་ད་ལྟ་གང་ཟེར་བ་རེད། རྦད་དེ་དྲང་པོ་དྲང་བཞག་བྱས་རྗེས་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་རྒྱུན་ལས་ཀྱི་ཚོགས་འདུ་ཅིག་ནང་ལོགས་ལ་པེ་ཅིང་ལ། འོ་དེ་ཡིན་དུས་སྐབས་དེ་དུས་ད་རྒྱ་ནག་གི་རྒྱལ་ཡོངས་མི་དམངས་ཚོགས་འདུ་ཚོགས་པའི་དུས་ཚོད་ཅིག་ཡིན་པ་རེད། དེ་དུས་རྒྱ་ནག་གི་བོད་ནང་གི་སྲིད་བྱུས་སྐོར་ལ་དམིགས་བསལ་གྱི་སྐད་ཡིག་སྲུང་སྐྱོབ་ཀྱི་སྲིད་བྱུས་སྐོར་དང་ཨ་ནི་འདས་པའི་རྒྱ་མི་གི་རྒྱ་ཆེན་པོའི་རིང་ལུགས་སྲིད་བྱུས་དེ་བོད་ལ་བསྟེན་གྱི་ཡོད་པའི་སྐོར་ལ་སྐྱོན་བརྗོད་ཤུགས་ཆེན་པོ་གནང་ཡོད་རེད། ད་དེ་ཡིན་དུས་རྦད་དེ་བོད་པའི་སྐོར་ལ་རྦད་དེ་འདྲའི་གི་སྐུ་ལས་བརྒྱབ་དམིགས་བསལ་གྱི་དུས་ཚོད་ཉག་ཕྲ་བའི་སྐབས་དེ་ལ་ཨ་ནི་རྦད་དེ་འདྲའི་གནང་རྗེས་ཨ་ནི་1979་ལ་གནང་བའི་རྗེས་དེ་ལ་རེད་པ། དེ་འདྲའི་བྱས་རྗེས་གང་ལྟར་ཡང་ཁོང་རང་ཨ་ནི་རྦད་དེ་ད་དོགས་པ་སྐྱེ་གཞི་གི་གནས་སྟངས་ཅིག་གི་འོག་ནས་སྐུ་མྱ་ངན་ལས་མ་འདས་པ་ལ་ད་ཟླ་བ་དང་པོའི་1989་དེ་བར་ལ་གང་ལྟར་ཡང་དེ་འདྲའི་མང་པོ་གནང་ཙང་ད་འདི་ཚོའི་གྲས་ལ་ད་གང་ལྟར་ག་རེ་བཤད་ཀྱང་ཆོག་ད་ག་རེ་ཟེར་དགོས་རེད། འདི་ཆགས་ཀྱི་ཡོད་རེད་ཟེར་བ་ད། རྒྱལ་བ་རིན་པོ་ཆེའི་ངོས་ནས་ཐུགས་དགོངས་ནས་དམིགས་བསལ་ད་རྗེས་དྲན་སོགས་ལ་ད་དེ་ཡོད་པ་གཅིག་བཤད། ཨ་ནི་ཁོང་རང་མ་གྲོངས་གོང་མ་གྲོངས་པའི་ཉི་མ་ལྔ་ཡི་གོང་ལ་ག་རེ་བྱས་ཡོད་རེད་ཟེར་ན་ཁོང་གིས་གཤམ་གྱི་བཀའ་མོལ་དེ་གསུངས་པ་དེ་ཧ་གོ་སོང་། ད་ཉི་མ་ལྔ་ཡི་གོང་ལ་གསུངས་པའི་བཀའ་མོལ་ཞིག་རེད། བཅིངས་འགྲོལ་བཏང་པའི་རྗེས་ལ་ད་ག་རེ་འདུག་ཟེར་ན་ཡར་རྒྱས་བྱུང་སོང་། དཔལ་འབྱོར་ཡར་རྒྱས་སོང་གི་རེད། ད་ཡར་རྒྱས་དེ་གི་ཆེད་དུ་བློས་གཏོང་བྱས་པའི་གྱོང་ཚབ་དེ་ནི་ཡར་རྒྱས་ཁེ་ཕན་ལས་དང་གྱོང་དེ་ཆེ་བྱུང་སོང་བྱས་རྗེས་པཎ་ཆེན་རིན་པོ་ཆེ་གི་བཀའ་མོལ་འདི་སྡོམ་གྱིས་བརྒྱབ་རྗེས་སྐུ་མ་འདས་གོང་གི་ཉི་མ་ལྔ་ཡི་གོང་ལ་འདི་གསུངས་ཡོད་རེད། འོ་དེ་རེད། ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་སྟབས་ལེགས་པ་ཅིག་ལ་ཡང་པཎ་ཆེན་རིན་པོ་ཆེ་རྒྱ་ནག་ནས་ཕྱི་ལོགས་ལ་ཕེབས་པའི་དུས་ཚོད་ཅིག་ལ་བཀའ་མོལ་ཞུ་ཡས་ཁ་པར་ནང་ལ་ཞལ་པར་ཐོག་ལ་བཀའ་མོལ་ཞུ་ཡས་གོ་སྐབས་ཅིག་རག་སོང་། ད་འདི་གི་སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ངོས་ནས་པཎ་ཆེན་རིན་པོ་ཆེ་ལ་སྐུ་སྒེར་གང་ལྟར་མི་དང་མི་བརྒྱུད་ཁ་ཐུག་རང་ལ་ཐུགས་རྗེ་ལེགས་གསོལ་ཞུ་ཡས་གོ་སྐབས་ཅིག་རག་སོང་། ཨ་ནི་པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་དགུང་ལོ་3་གི་གཅུང་དང་ཨ་ནི་ང་རྒྱ་ནག་ལ་ཕེབས་པའི་སྐབས་དེ་ལ་1954་ནས་ང་ལ་མཉམ་པོ་ཡོད་རེད་ལ། 1956་ནས་57་རྒྱ་གར་ལ་ཕེབས་དོན་ཡང་ཡོད་རེད། ཁོང་དཔེ་ཞེ་པོ་ཅིག་འདྲ་ཆགས་པོ་བྱས་ཅིག་བཞུགས་མཁན་དེ་འདྲ་མ་རེད། པཎ་ཆེན་བླ་མ་ག་རེ་རེད་ཟེར་ན་རྩ་བ་དེ་དྲང་པོ་དང་བདེན་པ་བྱེད་མཁན་དེ་རེད། ད་འདས་པའི་དུས་ཡུན་གྱི་ནང་ལ་རྒྱ་མི་གིས་གང་ལྟར་ཡང་འབད་བརྩོན་མང་པོ་ཅིག་བྱས་རྗེས། ང་ཚོ་རྦད་དེ་གང་ཟེར་དགོས་རེད། ང་གཉིས་བར་ལ་ཡ་ཅིག་སྔོན་མ་གི་ལམ་རྙིང་པ་དེ་ཚོ་འབད་བརྩོན་དཀྲུག་ཤིང་བཏང་ཡག་གི་འབད་བརྩོན་བྱས་ཡོད་རེད། ཡིན་པ་ཡིན་ན་ལས་གང་ཟེར་དགོས་རེད། ད་ང་ཚོ་དུས་ཡུན་མང་པོ་ཅིག་ལ་ཕར་ཚུར་འབྲེལ་བ་བྱེད་མ་ཐུབ་ན་ཡང་གང་ལྟར་ཡང་ང་ཚོས་ག་རེ་རེད་བྱས་པ་རེད་ཟེར་ན་འཛམ་བུ་གླིང་ནང་ལོགས་ལ་གང་ལྟར་འབད་བརྩོན་ཧུར་ཐག་བྱས་པ་དང་ཨ་ནི་ཁོང་རྒྱལ་བ་རིན་པོ་ག་ཟེར་ཁོང་གིས་ཡིན་ན་ཡང་ཨ་ནི་གང་ཟེར་དགོས་རེད། རྒྱ་མི་གི་བཙན་འཛུལ་བྱེད་མཁན་དེ་ཚོ་ལ་བདེན་པ་བདེན་པ་གསུངས་བྱས་གང་ལྟར་ཡང་དེ་བྱུང་ཡོད་རེད་ཟེར་བྱས་འོ་ད་དེ་འདྲ་ཞིག་འདུག་གཅིག་བྱས། ད་དེ་དུས་གང་ཟེར་དགོས་རེད། དེ་ནས་པཎ་ཆེན་བླ་མ་གིས་ད་པཎ་ཆེན་རིན་པོ་ཆེ་གིས་ད་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་དེ་གིས་ག་རེ་འགྲེལ་བཤད་བརྒྱབ་ཡོད་རེད་ཟེར་ན་རིག་གནས་གསར་བརྗེ་ཁོང་གིས་དེ་བྱས། ད་དེ་1961་ནས་བྱས་རྗེས་76་བར་ལྷག་པ་བྱས། དེ་ནས་རྒྱ་ནག་ག་རེ་རེད་ཟེར་ན། སྐབས་དེ་དུས་ཀྱི་རྙོག་འཛིང་ཅན་གྱི་དུས་ཚོད་དེ་ལ་ཡང་དཔེ་དགའ་བོ་མྱངས་རོགས་དམིགས་བསལ་གྱི་བོད་ནང་དཀའ་ངལ་ག་རེ་མྱངས་པ་དེ་བྱུང་བ་རེད། དེ་ཡང་ཨ་ནི་ལྷ་ས་ལས་ བཙུགས་དུས་འགོ་བཙུགས་དུས་དམར་དམག་དམར་ཆུང་དམག་ཟེར་དེ་རེད། འདི་བྱས་རྗེས་ཨ་ནི་ཇོ་ཁང་གི་ད་ལྟ་དགོན་གཙུག་ལག་ཁང་གཏོར་ཡས་དང་ཨ་ནི་རྦད་དེ་རྩ་ཆེ་བའི་ཨ་ནི་དཔེ་ཆ་དེ་ཚོ་མེ་བསྲེགས་བཏང་། ད་ག་ནང་བཞིན་ཨ་ནི་རྦད་དེ་རྙིང་པ་བཞི་གཏོར་བཤིག་ཟེར་ཏེ་ལུགས་སྲོལ་རྙིང་པ་ལྟ་བ་རྙིང་པ་ག་རེ་རྙིང་པ་ལ་གོམས་གཤིས་རྙིང་པ་ཟེར་རོ་ཆ་ཚང་བྱས་རྗེས་འདུག་བྱས་བྱས་ཡ་རེད། ད་1967ལོ་ལ་ངས་གསུམ་བཅུ་དུས་དྲན། 67ལོའི་གསུམ་བཅུ་དུས་དྲན་ནང་ལོགས་ལ་ངས་བཤད་པ་ནང་བཞིན་རེད་པ། ཨ་ནི་ག་སོགས་རེད། སྐབས་དེ་དུས་ད་དམར་གཞུང་དམག་ཟེར་ན་འདྲ་རིག་གནས་གསར་བརྗེ་སྒང་ལ་སྟོབས་ཤུགས་གཏོར་བཤིག་བཏང་པའི་རྩ་ཆེའི་ད་རྟེན་རྫས་དེ་འདྲའི་ནང་ལོགས་ནས་གཅིག་དེ་ད་ཨ་བ་ལོ་ཀི་ཤྭ་ར་གི་གསུང་གི་འདུག་ད་དེ་ཨ་བ་ལོ་ཀི་ཤྭ་ར་འཕགས་པ་སྤྱན་རས་གཟིགས་ཟེར་བའི་གཅིག་གིས་འོ་ད་དགོས་ངེས་བྱས་ཡོད་པ་འདྲ། འོ་ད་དེ་ཧ་ཅང་གི་རྩ་ཆེ་བའི་དེ་འདྲས་ཅིག་ཡང་གང་ལྟར་སྐུ་བརྙན་འཕྲོ་བརླག་བཏང་བ་དེ་འདྲས་ཡོད་རེད། འོ་ད་ད་ག་ནང་བཞིན་གྱི་དེ་ལྟ་བུ་གི་གཏོར་བཤིག་བཏང་ཡ་ད་ནོར་བུ་གླིང་ག་གྲོང་ཁྱེར་ག་ས་ག་ལ་བྱས་རྗེས་མདོར་ནས་བཤད་ན་ད་རྦད་དེ་ཅིག་ཅིག་ལ་གྲོང་ཁྱེར་དང་གྲོང་ཁྱེར་བར་ལ་འགལ་ཟླ་བཟོས་རྗེས་དེ་འདྲ་བྱུང་བ་དེ་རེད། བྱས་རྗེས་དེ་རེད། དེ་ལྟ་བུ་གི་ད་ཟིང་ཆ་ཆེ་བའི་རྙོག་དྲ་དེ་གི་ག་རེ་ཆགས་ཡོད་ཟེར་ན་མི་མང་པོ་བསད་པ་མ་ཟད་ཨ་ནི་ལོ་རྒྱུས་རང་བཞིན་ལྡན་པའི་ཨ་ནི་རྩ་ཆེའི་ནོར་བུ་མང་པོ་འཕྲོ་བརླག་བཏང་རྗེས་དེ་འདྲ་བྱུང་བ་རེད། དཔེར་ན་ཨ་ནི་རྦད་དེ་དགའ་ལྡན་དགོན་པ་དེ་ཨ་ནི་སུ་གིས་བཙུགས་པ་རེད་ཟེར་ན་1409ལ་རྗེ་རིན་པོ་ཆེ་གིས་གསར་བཞེངས་གནང་བ་གནས་སྟངས་བྱས་དེ་འདྲའི་ཡང་གཏོར་བཤིག་དང་གང་ལྟར་ཡང་མདོར་ན་ད་ག་ས་ག་ལ་རེད་པ། བོད་པ་དང་འབྲེལ་བ་ཡོད་པ་ཆ་ཚང་དང་བཅས་ཨ་ནི་རྦད་དེ་ག་སོགས་རེད། ནང་པ་ལ་དད་པ་བྱས་ན་ཁྲིམས་འགལ་ཡིན་པ། སྤོས་བདུག་ན་ཁྲིམས་འགལ་ཡིན་པ། ད་གང་ལྟར་ཅིག་སྲོལ་རྒྱུན་གྱི་བྱ་བ་གཞས་བཏང་ཡས་དང་ཞབས་བྲོ་ཐ་ན་འདི་ཚོ་ཡང་བཀག་བྱས་དེ་འདྲ་བྱུང་བ་རེད། ཨ་ནི་གྲལ་རིམ་འཐབ་རྩོད་ཟེར་དེ་འདི་རེད་ད། དེ་འདྲས་བྱས་དེ་ནས་པས་མི་མང་གི་དཀྱིལ་ལ་འཐབ་རྩོད་བཏང་ཡས་འདི་ཚོ་བྱས་དགེ་འདུན་པ་འགའ་ཤས་ལ་གྲྭ་པའི་གྲལ་རིམ་གྱི་དགྲ་བོ་རེད་ལབ། འོ་འདུག་བྱས་རྗེས་མདོར་ནས་བཤད་ན་བོད་པ་ལ་ད་ཆེས་གཞི་ཁྱོན་ཆེ་ལ་སྒྲོམ་གཞི་རང་ཁ་སོགས་ལམ་ལུགས་རང་བཞིན་ལྡན་པའི་སྒོ་ནས་བོད་པའི་རིག་གཞུང་དང་ཐུན་མོང་གི་ལོ་རྒྱུས་དེ་ཚོ་མེད་པ་བཟོ་ཡས་ཀྱི་བྱེད་གཞི་དེ་བཏིང་པ་རེད། གང་བཟོ་བ་རེད་པས། བྱས་ཙང་ཀ་དེ་འདྲ་ཡིན་དུས་ད་སྐབས་དེ་དུས་ཀྱི་ད་ང་ཚོ་ག་རེ་ཡིན་ན་ལ་མ་བྱས་ན་ཡང་ད་ང་ཚོ་གི་གནས་ཚུལ་དེ་རྐྱེན་པས་ད་རྒྱ་ནག་རིག་གཞུང་གི་ད་གང་ལྟར་གཏོར་བརླག་ཚང་མ་བསྡད་ཡོད་ན་ད་དེ་རེད། འོ་ད་སྐབས་དེ་དུས་དཔེ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་འདྲ་བོ་རེད་པ། ད་ང་ཚོ་བོད་ལ་བཞུགས་ཡོད་ན་དེ་ག་རེ་ག་རེ་ཆགས་ཡོད་མེད་ཨ་ནི་ག་བཟོ་བ་རེད། བོད་ནང་གི་གནས་ཚུལ་དེ་ཕྱི་ལོགས་ལ་ཁྱབ་བསྒྲགས་བཏང་ཡས་དང་དེ་གནང་ཐུབ་པའི་དེ་ག་ལ་ཞབས་ཆགས་ཚར་བ་རེད་པ། གནས་སྟངས་དེ་རེད། དེ་ནས་ད་1976ལོ་ལ་ཟེར་བ་རེད། ད་ཀྲའོ་ཨེན་ལེ་ཤི་བ་རེད། དེའི་རྗེས་ལ་ཀྲུའུ་ཏེ་ཟླ་བ་དྲུག་པ་ནང་ལོགས་ལ་བདུན་པའི་ནང་ལ་ཤི། དེ་ནས་མའོ་ཀྲུའུ་ཞི་སྤྱི་ཟླ་དགུ་པའི་ནང་ལ་དགུའི་ཚེས་པ་9ལ་ཤི་བ་རེད། ད་ཁོ་ཚོ་ཚང་མ་གཅིག་ལ་གཅིག་བརྒྱུད་བྱས་ཀྱི་ལོ་གཅིག་ནང་ལ་ག་ཅི་ཤི་བསྡད་འདུག་མའོ་གིས་ད་ང་ཚོ་ཞག་རྗེས་ཟེར་ན་འདི་ག་རེ་རེད་ཟེར་ན་མི་ས་ཡ་40ཙམ་ཞིག་རེད་པ། འདི་བྱས་དེ་ཡང་ཨ་ནི་རྦད་དེ་གདོང་རྒྱུ་ཆེན་པོ་བྱས་རྗེས་58ནས་62བར་གྱི་ཨ་ནི་རྦད་དེ་དེ་དུས་མུ་གེ་ཤི་བ་འདི་ཆགས་ཀྱི་ཡོད་རེད། ད་ས་ཁོངས་ཆབ་སྲིད་ཀྱི་སྒང་ནས་བཤད་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། རྒྱལ་ཁབ་དེའི་དེ་ཚང་མ་ཨ་ནི་ད་དེང་སང་ཡིན་ན་ཁོ་མི་སེར་སྤེལ་ཡུལ་གྱི་ལམ་ལུགས་ནས་གྲོལ་ཡས་ཀྱི་ཚབ་ལ་ཟེར་དགོས་རེད། མའོ་གིས་རྒྱ་ནག་གིས་ག་རེ་བྱས་པ་རེད་ཟེར་ན། བོད་དང་སོག་པོ་དང་ཤར་ཏུར་ཀི་སི་ཐན་ཚང་མ་ལོག་ག་རེ་བྱས་པ་རེད་ཟེར་དུས་ཙ་ནས་གོམ་གཅིག་སྲིད་གཅིག་ལོག་སྟེ་མི་སེར་སྤེལ་ཡུལ་གྱི་ལམ་ལུགས་ལ་བཅུག་བྱས་དེ་འདྲ་རེད། འོ་ད་དེ་འདྲ་ཡིན་དུས་མདོར་ནས་བཤད་ན། དེ་གི་རྐྱེན་པས་མའོ་གི་ཤུལ་འཛིན་པ་དེ་ཚོ་ལ་མུ་མཐུད་ནས་བརྟན་ལྷིང་མེད་པའི་གནོན་ཤུགས་བྱེད་དགོས་ཡས། མདོར་ནས་བཤད་ན་ད་གྲངས་ཉུང་མི་རིགས་ལ་ག་དུས་ཡིན་ན་གནས་དགོས་ཡས་ཀྱི་སྲིད་ཇུས་ཟིན་ཡས་དེ་འདྲ་ཆགས་པ་རེད། རྒྱུ་མཚན་དེ་ལ་བརྟེན་བྱས་ཐ་ན་དེང་སང་ཡང་རེད་བ། ད་ང་ཚོ་བཙན་འཛུལ་བྱས་རྗེས་བོད་ལ་བཙན་འཛུལ་བྱས་རྗེས་ལོ་70འགྲོ་གི་ཡོད་ན་ཨ་ནི་ད་ལྟ་བོད་པའི་རྣམ་འགྱུར་ངོ་རྟགས་རྣམ་འགྱུར་བསྟན་པ་དེ་ཡང་རྒྱ་ནག་གི་བོད་ཀྱི་གནས་ཚུལ་གྱི་སྐབས་ལ་བོད་པའི་དེ་འདྲའི་སོ་སོ་མི་རིགས་ཀྱི་ལ་རྒྱའི་རྣམ་འགྱུར་དེ་རང་ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཞེད་སྣང་བྱས་རྗེས་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་མའོ་ཤི་ཡས་དེ་ག་རེ་རེད་ཟེར་ན་སྤྱིར་བཏང་གི་ད་རྒྱ་ནག་གི་ནང་ལོགས་ལ་དབང་ཆའི་འཐབ་རྩོད་འགོ་བཙུགས་ཡས་ཀྱི་དུས་ཚོད་ཞིག་རེད། ག་རེ་ཟེར་ན་དེ་གི་རྐྱེན་པས་མའོ་གི་ཅང་ཅིང་གི་ད་སྐབས་དེ་དུས་རིག་གནས་གསར་བརྗེ་གི་མི་བཞི་ཤོག་ཁག་གི་ལྟེ་བ་ཞིག་རེད་བ། ཨ་ནི་འདི་ཨ་ནི་མའོ་གི་དབང་ཆ་དེ་སུ་ལ་ཤོར་བ་རེད་ཟེར་ན་ཨ་ནི་ཧྭ་གོ་ཧྥང་གིས་ཨ་ནི་སྣེ་ཁྲིད་པའི་ཚོགས་པ་དེ་ལ་དབང་ཆ་ཤོར། འོ་དེ་འདྲས་སླེབས་པའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་ཨ་ནི་རྦད་དེ་རྒྱ་གར་ནས་ གཟིགས་ནས་བཞུགས་ཡོད། རྒྱ་ནག་ལ་ག་རེ་ག་རེ་ཡོད་མེད་རེ་བ་ཅིག་དང་བཅས་བྱས་ག་རེ་ག་རེ་ཡོད་མེད་དེ་ད་ཡག་ག་ཅིག་ཡོང་གི་རེད་བསམ་བྱས། ཡིན་པ་ཡིན་ད་སྐབས་དེ་དུས་ཀྱི་ད་མངོན་མཚན་ཆེ་བའི་འགྱུར་བ་དང་མ་སོང་ན་འདི་ག་རེ་ཡོད་རེད་ཟེར་ན། ཨ་མེ་རི་ཀའི་ཨ་ནི་དེའི་གོང་གི་ཨ་མེ་རི་ཀའི་གི་ག་རེ་ཟེར་དགོས་རེད། བདེ་སྲུང་དྲུང་ཆེ་ཟུར་པ་ཟེར་གྱི་འདུག་ཇེམ་སི་ཤི་ལེན་སར་ཟེར་ཡས་དེ་ཁོ་རང་བོད་ནང་ལོགས་ལ་མའོ་ཤི་བའི་རྗེས་ནས་ཉི་མ་གསུམ་ཕྱིན་པ་རེད། བོད་ནང་ལ་ཕྱིན་པ་གནས་ཚུལ་གཅིག་དེ་ཆགས་པ་རེད། ཁོ་རང་བདེ་སྲུང་བློན་ཆེན་ཟུར་པ་དེ་ཕ་གིར་ཕེབས་རྗེས་མདོར་ན་རེ་བ་དེ་ག་རེ་བོད་ནང་གི་དངོས་ཡོད་གནས་སྟངས་ག་འདྲ་འདྲ་བོ་ཞིག་འདུག་ག་དེ་ངོ་མ་ཅིག་མཐོང་ཡས་ཀྱི་རེ་བ་ཅིག་ཡོད་རེད། དེ་ཡིན་དུས་ཁོ་རང་གི་བཤད་སྟངས་ཅིག་ལ་ག་རེ་བཤད་པ་རེད་ཟེར་ན། རྒྱ་ནག་དེ་ཡོད་པ་འདི་ཚོ་རྦད་དེ་གཉའ་གནོན་ཚ་པོ། འོ་ཐ་ན་ད་རྦད་དེ་མི་སེར་སྤེལ་ཡུལ་གྱི་ཚད་ལ་བཤད་པ་ཡིན་ན་ཡང་ད་ཁོ་ཚོ་གི་དེ་ད་ལྟའི་ཆ་ལ་དེ་ད་བཤད་ཀྱི་ཡོད་རེད་པ། དབང་སྒྱུར་བྱས་བྱས་དཔེ་ཛ་དྲག་ཆེ་བའི་གནས་སྟངས་ཐབས་སྐྱོ་བོ་ཅིག་ལ་སྐྱེལ་བ་དེ་བཤད་སོང་། དེའི་རྗེས་ལ་ད་རྒྱ་ནག་གི་སྤྱི་མཐུན་རྒྱལ་ཁབ་ཟེར་དེ་ལ་ག་རེ་རེད་ཟེར་ན། བོད་ལ་མི་བཏང་ཡས་དེ་ཁོ་རང་ཚོ་གྲོགས་པོ་དེ་ཚོ་མ་གཏོགས་བཏང་གི་ཡོད་མ་རེད། འོ་དེ་རེད། ད་དེ་ཕྱི་སྲིད་བློན་ཆེན་ཨ་རི་གི་དེ་བྱུང་བ་དེ་འདྲ་ཅིག་རེད་ཤག་འོ་དེ་ནས་བྱས་བྱས་ད་རྒྱ་ནག་གི་ཡང་རྗེས་དེ་ལ་ག་རེ་འགོ་བཙུགས་པ་རེད་ཟེར་ན། ཡང་ནུབ་ཕྱོགས་པས་རྒྱ་ནག་ལ་ལྟ་སྟངས་ཡག་པོ་ཡོང་མཁན་དེ་འདྲས་བྱས། ཨ་ནི་དེ་འདྲས་དང་དེ་འདྲས་ཡོང་མཁན་གྱི་གསར་འགོད་པ་དང་རྩོམ་པ་པོ་དེ་འདྲ་བོད་ལ་བཏང་པ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་1959་ནས་བཙན་བྱོལ་ལ་ཕེབས་ནས་ལོ་རབས་གཉིས་ཀྱི་ནང་ལ་གསུང་གི་རེད། ད་མི་ལོ་20་ཚོད་ཅིག་རེད་བ། ཧ་ལམ་དེ་ཚོའི་ནང་ལ་བོད་དེ་ཧ་ལམ་ག་རེ་བྱས་པ་རེད་ཟེར་ན། བཙོན་ཁང་ཆེན་པོ་ཞིག་དང་གཅིག་པ་ཆགས་ཕྱིན་པ་རེད། རྩ་བ་རེད། ག་རེ་ཟེར་ན་མི་སུ་གཅིག་གིས་ཡང་ཕྱི་ལོགས་ཀྱི་ཅིག་འཛམ་བུ་གླིང་ལ་འབྲེལ་བ་བྱེད་དུ་བཅུག་གི་ཡོད་མ་རེད། དེ་ཡིན་དུས་ད་གང་ལྟར་ཡང་ཨ་ནི་བའི་གསང་བའི་ཐབས་ལམ་བརྒྱུད་ཀྱི་གནས་ཚུལ་དང་རག་ན་མ་གཏོགས་བཙན་བྱོལ་ནང་ལ། དེ་མ་གཏོགས་གཞན་བཙན་བྱོལ་གྱི་སྤྱི་ཚོགས་དང་བོད་ནང་གི་ཕ་མ་སྤུན་ཀྱག་ཆ་ཚང་ལ་འབྲེལ་ལམ་སྒོ་མོ་བརྒྱབ་བྱས་མེད་བསྡད་པ་དེ་འདྲ་རེད། ད་བོད་ནང་ལ་ཆ་བཞག་ན་བོད་པ་དེ་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བཙན་བྱོལ་ནང་ལ་བསྡད་མཁན་དེ་ཚོ་ཧ་ཅང་གི་ཐབས་སྐྱོ་བོ། དཔལ་འབྱོར་གྱི་ཆ་ནས་གནས་སྟངས་དེ་ཉམ་ཐག་ཚོར་བ་སྐྱེས་བྱས་བསྡད་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་སྐབས་དེ་དུས་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ནང་ལ་མ་གཏོགས་ཅིག་ཡར་རྒྱས་མེད་པའི་སྐད་ཆ་བཤད་བསྡད་ཡོད་རེད་པ། དེ་རྐྱེན་པས་འོ་དེ་རེད། འདི་ཡིན་དུས། ད་རྒྱ་ནག་གི་དམར་ཤོག་ཚོགས་པའི་ནང་ལོགས་ལ་མའོ་ཤི་རྗེས་རྒྱ་ནག་གི་དམར་ཤོག་ཚོགས་པའི་ནང་ལོགས་ལ་དབང་ཆ་འཐབ་རྩོད་ཀྱི་ཐེ་ཚོམ་ལངས་བསྡད་ཡོད་ར། དེ་མ་ཏིག་ཙམ་འཇམ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ངོ་ཤེས་རྙིང་པ་ཏེང་ཞའོ་ཕིང་རེད་བ། ཨ་ནི་ཁོང་རང་ག་རེ་ཆགས་པ་རེད་ཟེར་དུས་1978་ལོ་ལ་ཨ་ནི་རྒྱ་ནག་གི་དཔོན་པོ་དེ་ཆགས་པ་རེད། ད་ངོ་ཤེས་གཉིས་པ་ཟེར་དུས་གསུང་ཡས་དེ་ག་རེ་རེད་ཟེར་ན། ཏེང་ཞའོ་ཕིང་དེ་རྒྱལ་བ་རིན་པོ་ཆེ་བོད་རྒྱ་ནག་ལ་ག་ཟེར་རེད། མགྲོན་ཤོག་བཏང་མཁན་དེ་ཁོ་ཡིན་པ། འོ་འདུག་བྱས་བྱས་གང་ལྟར་སྔོན་མ་ནས་ངོ་ཤེས་མཁྱེན་བྱས་དེ་འདྲ་རེད། འོ་དེ་འདྲ་ཅིག་ཆགས་པ་རེད་བྱས་བྱས་དེ་རེད། ད་དེའི་ནང་ལ་མཁྱེན་དགོས་ཡས་དེ་ང་ཚོ་བཙན་བྱོལ་ནང་ལ་སྐུ་ལས་ག་རེ་བསྐྱོན་འདུག་གོ། དེ་གཅིག་བྱས་སླར་གསོ་ག་རེ་གནང་འདུག་རེད་པ། ད་མཁྱེན་དགོས་དེ་རེད། ཨ་ནི་བོད་ལ་དཀའ་ངལ་ག་རེ་ག་རེ་ག་རེ་བྱུང་འདུག་བྱས་ཙང་ད་བརྗོད་གཞི་དེ་དང་དེ་ཏག་ཏག་བསྡད་པ་ཅིག་འོ་དེ་འདྲ་ཞིག་རེད་ཤག་འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག་ཐུགས་རྗེ།